From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་3 པའི་ཚེས་6དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་21ཉིན་གྱི་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱལ་མཚན་རེད་འགོ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གི་རིག་གནས་ཚན་པ་ཁག་ལ་ཉིན་གསུམ་ཙམ་རིང་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་བསྐྱངས་རྗེས་མགོན་པོ་གང་ཉིད་རྒྱལ་ས་ལྡི་ལི་གསར་པར་ཞབས་སོར་འཁོད་ཡོད་པ། ༸གོང་ས་མཆོག་གིས་བཞུགས་སྒར་དུ་ལྷ་མོ་འཁྲབ་སྟོན་པ་ཁག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བ། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེ་ཡིས་ནིའུ་ཡོག་གྲོང་ཁྱེར་ནང་ཤེས་རབ་དང་སྙིང་རྗེའི་བརྗོད་གཞིའི་ཐོག་བཀའ་སློབ་གནང་བ། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་མཚམས་འཇོག་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། རྒྱ་གར་གྱི་སྲིད་བློན་གྱིས་པ་ཀི་སི་ཐན་ནི་འཇིགས་སྐུལ་རིང་ལུགས་ཆེད་གཏོང་བྱེད་མཁན་གྱི་བཟོ་གྲྭ་ཞིག་ཡིན་པ་བརྗོད་པར། རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་སོགས་ཀྱི་གནས་ཚུལ་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་ཚོད་ལྟ་མཚམས་འཇོག་དང་ཚོད་ལྟའི་ས་གནས་དེ་དག་སྒོ་བརྒྱབ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་བྱང་ཀོ་རི་ཡའི་དབུས་གསར་འགྱུར་ལས་ཁང་གི་གསལ་བསྒྲགས་ཀྱི་ནང་ལ། བྱང་ཀོ་རི་ཡའི་ཐོག་ལ་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་ཉེན་ཁ་ཞིག་གམ་ཡང་ན་ཡུལ་འདིའི་ཐོག་ལ་རྡུལ་ཕྲན་མཚོན་ཆའི་འཁོན་འཁྲུག་སློང་རྐྱེན་གྱི་གནས་སྟངས་ཤིག་མ་བྱུང་ཚེ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་དམ་ཡང་ན་རྡུལ་ཕྲན་མཚོན་ཆའི་འཕྲུལ་ལས་རིག་རྩལ་གཞན་ལ་ཚོང་སྒྱུར་བྱེད་རྒྱུ་སོགས་ནམ་ཡང་བྱེད་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་དྲག་པོའི་དཔུང་སྡེ་ཡིས་ཀྱང་གཟའ་སྤེན་པའི་ཉིན་མོ་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདའི་ཚོད་ལྟ་མཚམས་འཇོག་བྱས་ཡོད་པ་རེད། བྱང་ཀོ་རི་ཡས་བརྗོད་དོན་དུ་ད་རེས་གཞུང་གིས་བྱ་ཐབས་དེ་དག་ལག་ལེན་བསྟར་དགོས་དོན་ནི་རྒྱལ་ཁབ་ཀྱི་དམིགས་ཡུལ་བསྒྲུབ་བྱ་གཙོ་བོ་དེ་དག་ཁ་སྒྱུར་དང་རྒྱལ་ཁབ་ཀྱི་དཔལ་འབྱོར་གོང་འཕེལ་གཏོང་རྒྱུའི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། བྱང་ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་རྡུལ་ཕྲན་མཚོན་ཆའི་དཀའ་རྙོག་དེ་སེལ་ཐབས་སུ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་གནང་རྒྱུའི་གཟའ་འཁོར་གཅིག་གི་སྔོན་དུ། ད་རེས་བྱང་ཀོ་རི་ཡའི་ཕྱོགས་ནས་འགྱུར་བའི་བྱ་ཐབས་གསར་པ་དེ་དག་ལག་ལེན་བསྟར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཛོམས་ཤིག་ཀྱང་གནང་འཆར་ཡོད་ཀྱང་། ད་ལྟ་དུས་ཚེས་ངེས་གཏན་ཞིག་གཏན་འབེབས་གནང་མེད་པ་རེད། བྱང་ཀོ་རི་ཡས་གོང་ཞུས་གསལ་བསྒྲགས་དེ་བྱས་པའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་དེ་ནི་བྱང་ཀོ་རི་ཡ་དང་འཛམ་གླིང་སྤྱིའི་ཐོག་ལ་གནས་ཚུལ་བཟང་པོ་ཞིག་རེད་ཅེས་དང་། ཆེས་མཐོའི་མཇལ་འཛོམས་དེ་ལ་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡའི་གསལ་བསྒྲགས་དེ་ནི་ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་རྡུལ་ཕྲན་མཚོན་ཆའི་ཉེན་ཁ་མེད་པ་བཟོ་རྒྱུ་དང་། རིང་མིན་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་འདིའི་ཆེད་དུ་ཁོར་ཡུག་བཟང་པོ་བསྐྲུན་རྒྱུར་དོན་སྙིང་ལྡན་པའི་བྱ་ཐབས་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་བྱང་ཀོ་རི་ཡའི་གསལ་བསྒྲགས་དེ་ལ་ཕྲན་བུའི་དོགས་ཟོན་གྱི་སྒོ་ནས་བརྡ་ལན་ཞིག་གནང་བའི་ནང་ལ། བྱང་ཀོ་རི་ཡའི་གསལ་བསྒྲགས་དེ་ནི་མདུན་སྐྱོད་ཀྱི་བྱ་ཐབས་ཤིག་ཡིན་ཀྱང་། དེ་ལས་ཀྱང་གལ་འགངས་ཆེ་བ་དེ་ནི་གསལ་བསྒྲགས་འདི་ཡིས་མེ་ཤུགས་འབར་མདེལ་དང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་ཆ་ཚང་དང་ར་འཕྲོད་འཕེར་བ་ཞིག་བྱེད་ཐུབ་མིན་གྱི་གནས་སྟངས་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གིས་པ་ཀི་སི་ཐན་དང་མཉམ་དུ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་གནས་པའི་དཔལ་འབྱོར་གྱི་ཚོང་ལམ་ཞིག་འཛུགས་སྐྲུན་བྱེད་བཞིན་པ་འདི་ལྐོག་ཏུ་དམག་དོན་གྱི་དམིགས་ཡུལ་ཡོད་ཚུལ་སྐྱོན་བརྗོད་དེ་དག་ལ་ངོས་ལེན་རྩ་བ་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་རྒྱུན་རིང་ནས་རང་གི་མཐུན་ཕྱོགས་རྒྱལ་ཁབ་པ་ཀི་སི་ཐན་གྱི་ནང་ལ་ཕྱི་ལོ་2030ཐམ་པའི་གོང་ལ་ཡུལ་དེའི་གྲུ་ཁ་དང་གཞུང་ལམ་ཁག་མེ་འཁོར་ལྕགས་ལམ་དང་གློག་ཤུགས་བཟོ་གྲྭ་སོགས་རྨང་གཞིའི་འཛུགས་སྐྲུན་རྒྱ་ཆེ་ཞིག་གི་ཆེད་དུ་ཨ་སྒོར་ཐེར་འབུམ་63ལྷག་ཙམ་གྱི་འགྲོ་གྲོན་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད། རྒྱ་ནག་གིས་ཨ་རབ་རྒྱ་མཚོའི་ངོགས་སུ་པ་ཀི་སི་ཐན་གྱི་ག་བ་དར་གྲུ་ཁ་དེ་ཡང་རྒྱ་སྐྱེད་གཏོང་བཞིན་པ་འདི་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དཔལ་འབྱོར་བརྒྱུད་ལམ་ཟེར་བའི་ལས་གཞི་འདིའི་ཆ་ཤས་ཤིག་ཡིན་པ་རེད། པ་ཀི་སི་ཐན་གྱི་ག་བ་དར་མཚོ་ཐོག་ཏུ་གྲུ་ཁ་འདི་ནི་ད་ལྟ་རྒྱ་ནག་གཞུང་གི་བཟོ་ཚོང་ལས་ཁང་ཞིག་གིས་བདག་གཉེར་བྱེད་ཀྱི་ཡོད་པ་རེད། རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དཔལ་འབྱོར་བརྒྱུད་ལམ་ཟེར་བ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱུད་གཅིག་ལམ་གཅིག་ཟེར་བའི་ཨ་སྒོར་ཁྲག་ཁྲིག་གཅིག་ལྷག་ཙམ་གནས་པའི་རྒྱལ་སྤྱིའི་ཚོང་འབྲེལ་གྱི་ལས་གཞི་རྒྱ་ཆེ་དེའི་ཆ་ཤས་གལ་ཆེན་ཞིག་ཀྱང་ཡིན་པ་རེད། པ་ཀི་སི་ཐན་དུ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་ཡའོ་ཅིང་གིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་དེ་མཉམ་དུ་རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དཔལ་འབྱོར་བརྒྱུད་ལམ་གྱི་ལས་གཞི་འདི་གཉིས་ནི་དཔལ་འབྱོར་ཚོང་ལས་འཛུགས་སྐྲུན་ཁོ་ནའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་གཞུང་ཚབ་པས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་གླེང་མོལ་བྱེད་སྐབས། ཨ་མི་རི་ཀ་དང་རྒྱ་གར་གྱིས་རྒྱ་ནག་དང་པ་ཀི་སི་ཐན་དབར་ལ་ ཚོང་འབྲེལ་བརྒྱུད་ལམ་གྱི་ལས་གཞི་འདིར་ས་གནས་ས་ཐོག་ཏུ་རྟོག་ཞིབ་བྱས་པ་ཡིན་ན། ལས་གཞི་འདིའི་ཐོག་ལ་གོ་དོན་ལོག་པ་དང་བློ་དོགས་དེ་དག་གཙང་སེལ་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་རྒྱ་གར་གྱིས་རྒྱ་ནག་གིས་པ་ཀི་སི་ཐན་གྱི་ག་ཝ་དར་མཚོ་ཐོག་གྲུ་ཁ་དེ་འབྱུང་འགྱུར་རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཤུགས་རྐྱེན་རྒྱ་སྐྱེད་བྱེད་རྒྱུའི་དོན་དུ་དམག་དོན་གྱི་གྲུ་ཁ་ཞིག་ཏུ་འགྱུར་སྲིད་པའི་བློ་འཚབ་ཡོད་ལུགས་གསུངས་པ་དེ་ལ་རྒྱ་ནག་གི་གཞུང་ཚབ་པས་གོང་ཞུས་བརྡ་ལན་དེ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། པེ་ལི་སི་ཐན་གྱི་གྷ་ཟ་ལུང་གཤོང་གི་འཕྲོད་བསྟེན་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨི་སི་རལ་གྱི་དཔུང་དམག་གིས་པེ་ལི་སི་ཐན་བ་ལོ་ན་15་སོན་པའི་ན་གཞོན་ཞིག་ཐེ་བའི་མི་བཞི་བསད་ཡོད་པ་རེད། པེ་ལི་སི་ཐན་བའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་པ་སངས་ཉིན་མོ་གྷ་ཟ་དང་ཨི་སི་རལ་གྱི་ས་མཚམས་བརྒྱུད་དུ་པེ་ལི་སི་ཐན་བ་མི་མང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེའི་དུས་རིང་ལ་མི་གྲངས་150་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། པེ་ལི་སི་ཐན་བ་མི་མང་གིས་ཟླ་བ་གཅིག་ཙམ་གྱི་སྔོན་དུ་ས་མཚམས་མངའ་ཁུལ་འདིའི་རྒྱུད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་འགོ་འཛུགས་བྱས་པ་ནས་བཟུང་ད་བར་མི་གྲངས་30་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་པ་སངས་ཉིན་མོ་གྷ་ཟ་དང་ཨི་སི་རལ་གྱི་བར་ལ་ས་མཚམས་ཉེ་འགྲམ་དུ་པེ་ལི་སི་ཐན་བ་མི་མང་སྟོང་ཕྲག་མང་པོ་ཞིག་འབྱོར་ཡོད་པ་དང་། དེ་དག་མང་ཆེ་བ་ཞིག་ས་མཚམས་བརྒྱུད་དུ་འཕྲལ་སེལ་སྡོད་སྒར་ཁག་ཏུ་འདུ་འཛོམས་བྱས་ཡོད་ཀྱང་། འགའ་ཞིག་གིས་ས་མཚམས་ཀྱི་ལྕགས་རིའི་ཉེ་འཁྲིས་སུ་ཕྱིན་ཏེ་རྡོ་འཕེན་པ་དང་འགྲུལ་འཁོར་གྱི་འཁོར་ལོ་མེར་སྲེག་བཏང་བ་སོགས་ཀྱི་བྱ་ཐབས་ལག་ལེན་བསྟར་ཡོད་པ་རེད། པེ་ལི་སི་ཐན་བ་མི་མང་ངོ་རྒོལ་བ་ཚོའི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་དེ་ནི་གྷ་ཟ་དང་ཨི་སི་རལ་བར་ལ་ས་མཚམས་བརྒྱུད་དུ་འགྲིམ་འགྲུལ་བཀག་སྡོམ་དེ་ཕྱིར་འཐེན་བྱེད་དགོས་པ་དང་། དེ་བཞིན་གཙོ་བོ་དེ་ནི་ཕྱི་ལོ་1948་ཀྱི་ལོ་ལ་ཨི་སི་རལ་རྒྱལ་ཁབ་གསར་འཛུགས་བྱས་པ་ནས་བཟུང་། པེ་ལི་སི་ཐན་བ་མི་མང་རྣམས་རང་གི་ཕ་མེས་ཀྱི་མི་རྒྱུད་གནས་ཡུལ་དེ་ནས་ཕྱིར་འབུད་བཏང་བའི་པེ་ལི་སི་ཐན་བ་སྐྱབས་བཅོལ་བ་རྣམས་དེང་སྐབས་ཨི་སི་རལ་ཞེས་འབོད་པའི་འདིའི་ནང་ལ་ཕྱིར་ལོག་བྱེད་རྒྱུའི་ཐོབ་ཐང་དེ་རྩོད་ལེན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱིས་པེ་ལི་སི་ཐན་བ་སྐྱབས་བཅོལ་བ་རྣམས་ཕྱིར་ལོག་བྱས་པ་ཡིན་ན། ཨི་སི་རལ་གྱི་ནང་ལ་ཇིའུ་མི་རིགས་དེ་དག་གྲངས་ཉུང་མི་རིགས་ཤིག་ཏུ་འགྱུར་སྲིད་པའི་བློ་འཚབ་ཡོད་པའི་རྐྱེན་གྱིས། པེ་ལི་སི་ཐན་བ་སྐྱབས་བཅོལ་བའི་ཕྱིར་ལོག་བྱེད་རྒྱུའི་ཐོབ་ཐང་འདི་ལ་ངོས་འཛིན་བྱེད་ཀྱི་མེད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཨི་སི་རལ་གྱིས་པེ་ལི་སི་ཐན་བ་མི་མང་གི་ཞི་བའི་ངོ་རྒོལ་ལས་འགུལ་ཐོག་ལ་དྲག་ཤུགས་བེད་སྤྱོད་བྱེད་ཐབས་འདི་དག་ནི་ཁྲིམས་འགལ་ཡིན་ལུགས་ཀྱི་སྐྱོན་བརྗོད་དྲག་པོ་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊ་རེས་མཆོག་དང་ཡུ་རོབ་སྤྱི་མཐུན་གྱི་དབུ་ཁྲིད་ཚོས་ཉེ་དུས་གྷ་ཛ་དང་ཨི་ཟི་རལ་གྱི་ས་མཚམས་བརྒྱུད་དུ་དྲག་ཟིང་གི་འདིའི་ནང་ལ་པེ་ལི་སི་ཐན་བ་སྲོག་སྐྱོན་བྱུང་བའི་དོན་རྐྱེན་འདི་དག་གི་ཐོག་ལ་རང་དབང་ཅན་གྱི་དྲི་ཞིབ་ཞིག་བྱེད་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ལོ་ངོ་20་ཙམ་གྱི་སྔོན་དུ་སློབ་གྲྭ་ཞིག་གི་ནང་ལ་མེ་མདའ་བརྒྱབ་ནས་སློབ་ཕྲུག་མང་པོ་ཞིག་སྲོག་སྐྱོན་བྱུང་བའི་དོན་རྐྱེན་དེར་དྲན་གསོ་བྱེད་རྒྱུའི་དོན་དུ་ཁ་སང་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སློབ་ཕྲུག་སྟོང་ཕྲག་མང་པོས་འཛིན་གྲྭ་ནས་ཕྱིར་ཐོན་ཏེ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བ་དང་ཆབས་ཅིག་ཉེ་ཆར་སློབ་གྲྭ་ཁག་གི་ནང་ལ་མེ་མདའི་དྲག་ཟིང་གི་གནས་ཚུལ་རིམ་པ་བྱུང་བཞིན་པའི་རྗེས་སུ་མེ་མདའི་ཐོག་ལ་སྟངས་འཛིན་དམ་དུ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སློབ་ཕྲུག་གི་ངོ་རྒོལ་ལས་འགུལ་འདི་ནི་ཉེ་ཆར་ཕྱི་ཟླ་2་པའི་ཚེས་14་ཉིན་མོ་ཨ་མི་རི་ཀའི་ཕྷ་ལོ་རི་ཌ་མངའ་སྡེའི་པར་ཀ་ལེན་གྲོང་རྡལ་གྱི་མར་ཇོ་རི་སི་ཊོན་མན་ཌོག་ལཱས་སློབ་གྲྭའི་ནང་ལ་སློབ་ཕྲུག་ཟུར་པ་ཞིག་གིས་མེ་མདའ་བརྒྱབ་སྟེ་སློབ་ཕྲུག་དང་ལས་བྱེད་མི་གྲངས་17་བསད་པའི་དོན་རྐྱེན་འདི་བྱུང་སའི་སློབ་གྲྭ་འདིའི་སློབ་ཕྲུག་ཚོས་གོ་སྒྲིག་བྱས་པའི་རྒྱལ་ཡོངས་ལས་འགུལ་ཞིག་ཡིན་པ་རེད། པར་ཀ་ལེན་སློབ་གྲྭའི་ནང་ལ་མེ་མདའི་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་རྗེས་སུ། རྒྱལ་ས་ཝ་ཤིང་ཏོན་ཐེ་བའི་ཨ་མི་རི་ཀ་རྒྱལ་ཡོངས་སུ་གྲོང་ཁྱེར་མང་པོའི་ནང་ལ་གཞི་རིམ་མང་ཚོགས་ཀྱི་ཐོག་ནས་མེ་མདའ་བདག་གཉེར་གྱི་ཐོག་ལ་སྟངས་འཛིན་གྱི་ཁྲིམས་གཞི་དེ་དག་དམ་དུ་གཏོང་རྒྱུར་ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་འཐུས་མི་ཚོ་ལ་ཞུ་འབུལ་གྱི་ལས་འགུལ་རིམ་པ་ཞིག་མུ་མཐུད་སྤེལ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རིག་གནས་ཚན་པ་ཁག་ལ་ཉིན་གསུམ་ཙམ་རིང་གི་མཛད་འཕྲིན་ཁག་བསྐྱངས་རྗེས། མགོན་པོ་གང་ཉིད་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཞབས་སོར་བཀོད་ཡོད་པ། ༸གོང་ས་མཆོག་གིས་བཞུགས་སྒར་དུ་ལྷ་མོ་འཁྲབ་སྟོན་པ་ཁག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་ཡོད་པ། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེ་ཡིས་ནིའུ་ཡོག་གྲོང་ཁྱེར་ནང་ཤེས་རབ་དང་སྙིང་རྗེའི་བརྗོད་གཞིའི་ཐོག་བཀའ་སློབ་གནང་བ། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་མཚམས་འཇོག་བྱ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། རྒྱ་གར་གྱི་སྲིད་བློན་གྱིས་པ་ཀི་སི་ཐན་ནི་འཇིགས་སྐུལ་རིང་ལུགས་ཕྱིར་འཐེན་བྱེད་ཕྱིར་གཏོང་བྱེད་མཁན་གྱི་བཟོ་གྲྭ་ཞིག་རེད་ཅེས་གསུངས་པར། རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་འདྲའི་དགོངས་འཆར་ཡོད་པ་ཞུ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་སྐུ་ཚབ་དོན་གཅོད་ཁོང་དྲུང་ཆེ་དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་ ལགས་ལགས། ཨ་ནི་ཁོ་ད་གནས་ཚུལ་ཐོན་ཡག་བྱས་པ་ན་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཨ་ནི་ད་རེས་བཞུགས་སྒར་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མར་ཆིབས་བསྒྱུར་བསྐྱངས་བྱས་ལྡི་ལི་ནང་ལ་ཡ་ཚེས་པ་22་ནས་5་ཙམ་བར་དུ་མཛད་འཆར་ཁག་ཡོད་པ་འདྲ་ཅིག་དང་ཁོང་འདིའི་སྐོར་ལ་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་འོང་། དེ་རིང་རྡ་རམ་ས་ལ་ནས་མར་ལྡི་ལི་ཞབས་སོར་འཁོད་སོང་། དེ་ཉིན་གུང་རྒྱབ་ལ། ལགས། བྱས་ཨ་ནི་དེ་རིང་དམིགས་བསལ་མཛད་འཆར་མི་འདུག་ལགས། སང་ཉིན་གཟའ་ཉི་མ་ལ་སྔ་ཏོག་ཕ་གིར་བཀའ་སློབ་གསུང་བཤད་གནང་ཡ་དང་ཨ་ནི་དྲི་བ་དྲིས་ལན་བྱས་བྱས་ད་ལྟ་ནེ་རུ་མེ་མོ་རི་ཡལ་ཕའུན་ཌེ་ཤན་ཕ་གིར་འདུག་ཏིན་མུར་ཏི་ཟེར་ཏེ། ལགས། ཨ་ནི་ཁོང་ད་རྒྱལ་བ་རིན་པོ་ཆེ་ད་རེས་མ་གིར་ཡ་ཚེས་པ་22་ནས་5་ཙམ་བར་དུ་མཛད་འཆར་བསྐྱངས་གནང་འདུག་ཞུ་བ་རེད། ད་དེ་ཚོ་ཅིག་མཛད་འཆར་ཚོ་དབུ་ཁྲིད་གནང་མཁན་དེ་ང་ཚོ་སྐུ་ཚབ་དོན་གཅོད་ཁང་ནས་གནང་གི་ཡོད་ན་ཡང་ཅིག་འབྲེལ་ཡོད་རྒྱ་གར་གྱི་ཁོ་རང་ཚོའི་དེ་ཚོ་གནང་གི་ཡོད་ན། མཛད་འཆར་གོ་སྒྲིག་གཙོ་བོ་གནང་མཁན་དེ་ཁོང་བཀའ་ཟུར་བསྟན་པ་ལགས་དང་ལྷན་རྒྱས་ལ་བྱས་བྱས་ཨ་ནི་རྒྱ་གར་ཁོ་རང་ཚོ་ཚོགས་སྡེ་དེ་འདྲས་ཀྱི་སྙན་སེང་ཞུས། དེ་འདྲས་ཁག་ད་རིང་ཁག་གསུམ་ཙམ་ཅིག་ད་ལྟ་ཞལ་བཞེས་ཐོབ་བྱས་དེ་འདྲས་མཛད་འཆར་བང་བསྒྲིགས་པ་ཞིག་རེད། ལགས་སོ། དགོངས་དག་མཛད་འཆར་ཚོ་ད་ཕེབས་མཁན་ཚོ་མང་ལོས་ཡོད་རེད། ཕེབས་མཁན་ད་ཚོགས་ཁང་ཆེ་ཆུང་རེད། ཚོགས་ཁང་མང་ཆེ་ད་ཏག་ཏག་ཁེངས་འགྲོ་གི་རེད་པ། རྩ་བའི་སང་ཉིན་ཞོགས་ཀས་ནས་དབུ་འཛུགས་རེད། ལགས་འོང་། ཅིག་ཆ་རྐྱེན་ཚོ་ག་ཅིག་གཟིགས་དགོས་རེད། ཡང་ཅིག་རིན་མེད་གནང་དགོས་ན་ག་རེ་རེད། དེ་འདྲ་གང་ཡང་ཡོད་མ་རེད། དེ་བ་ལ་ཕྱག་འཁྱེར་རྒྱ་གར་ནང་ཁུལ་ལ་ད་ལྟ་བར་དུ་ཕྱག་འཁྱེར་བཙོང་བྱས་གནང་དགོས་རིགས་ཅིག་ཡོད་མ་རེད། ལགས་སོ། བཀའ་སློབ་གསུང་བཤད་ཚང་མ་རིན་མེད་རང་རེད། གྲ་སྒྲིག་ཞུ་མཁན་གྱི་ཁོ་རང་ཚོ་མི་འགྲོ་སོང་གྲལ་ཕྲན་བུ་འདྲ་ཅིག་ཡོང་གི་ཡོད་ཀྱི་རེད་པ། ལགས་རེད། དེ་མ་གཏོགས་གཞན་དག་དེ་འདྲས་ཕྱི་རྒྱལ་ནང་བཞིན་ལུགས་སྲོལ་དེ་ཡོད་མ་རེད། ལགས་སོ། ཨ་ནི་བཀའ་སློབ་གཙོ་བོ་དེ་བརྗོད་གཞི་ག་རེ་ག་རེ་གནང་གི་ཡོད་ན། བརྗོད་གཞི་གཙོ་བོ་སང་ཉིན་བཀའ་སློབ་གནང་ཡས་དེ་Way Forward for Peace, Harmony and Development དེ་རེད་ཤག་ཨིན་ཇིའི་ནང་ལ་ཡིན་ན། ལགས་སོ། ཨ་ནི་དེའི་གསུང་བཤད་གྲུབ་པ་དང་དྲི་བ་དྲིས་ལན་བྱས་བྱས་འོ་དེ་འདྲ་ཞིག་རེད། ལགས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་ལྡི་ལི་ན། ཆུ་ཚོད་2་མན་ཙམ་ཅིག་ལགས་སོ། ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་ཡོད་རེད། ལགས་འོང་། ཁོ་རྒྱལ་བ་རིན་པོ་ཆེ་ཡང་ལྡི་ལི་བཞུགས་བཞུགས་ང་ཅིག་ཡང་ཅིག་གསར་འགོད་འདྲ་དང་ཅིག་མཇལ་འཕྲད་འདྲ་མེད་འགྲོ། དེ་འདྲའི་ལོགས་ཀ་གའི་མཛད་འཆར་མི་འདུག་རྩ་བའི་ད་ལྟ་བཀའ་སློབ་གནང་ས་དེ་བ་ཚང་མ་ལ་གསར་འགོད་པ་དང་དེ་འདྲའི་བཅར་གྱི་རེད་པ། ནང་ཁུལ་ནས་བཅར་བསྡད་ཀྱི་འདུག་ཨ་ནི། ལགས་རེད། དེ་སང་ཉིན་བྱས་གནངས་ཉིན་ཀ་དེ་ད་ལྟ་ལཱལ་བྷ་དུར་ཤཱ་སྟྲི་རི་ཁོང་ཚོ་གི་དེ་སློབ་སྦྱོང་བསྟི་གནས་ཁང་ཅིག་མཐོ་རིམ་སློབ་གྲྭ་གི་ལག་ཤེས་བསྟི་གནས་ཁང་ཅིག་དེ་ནང་ལ་དེ་རེད། ད་བསླབ་པ་མཐར་སོན་གྱི་མཛད་སྒོ་དང་མཉམ་དུ་བཀའ་སློབ་དང་གསུང་བཤད་བྱས་དེ་འདྲ་ཞིག་རེད་ཤག་ཁོང་ཅི་ད་ང་ཚོ་ཡང་ལྡི་ལི་ན་གཞིས་ཆགས་ཉེ་ད་བོད་པའི་མང་པོ་ཡོད་རེད་པ། བྱས་ཙང་འདི་བ་ཡང་བོད་པ་ཡང་འདྲ་ཅིག་བཀའ་སློབ་འདྲ་ཡོད་ན་མེད་ན་དམིགས་བསལ། བོད་པ་ལ་ཟུར་དུ་དམིགས་བསལ་བཀའ་སློབ་ད་རེས་དེ་ནི་ནང་ལ་གང་ཡང་ཡོད་མ་རེད། ལགས་སོ། ལགས་སོ། ལགས་འོང་། ལགས་སོ། བྱས་ད་རེས་མཛད་སྒོ་ཁག་གསུམ་བྱས་དེ་གནངས་ཉིན་ཀ་དེ་ཕ་གིར་དེ་བྱས་ད་ལྟ་དེ་ལཱལ་བྷ་དུར་ཤཱ་སྟྲི་རི་དེ་ཁྱེད་རང་མཁྱེན་གྱི་རེད། སྔ་མ་རྒྱ་གར་གྱི་སྲིད་བློན། སྲིད་བློན་ཟུར་པ་ལགས། སྲིད་བློན་ཟུར་པ་ལགས། དམ་པ་དེ། དེ་ནས་གཞེས་ཉིན་ཀ་ཏ་རིག་24་ལ་དེ་ཡང་ཚོགས་པ་གཅིག་གིས་གོ་སྒྲིག་ཞུས་བྱས་IIT ནང་ལ། ད་དེ་IIT དེ་སློབ་གྲྭ་སྙན་གྲགས་ཆེན་པོ་དེ་འདྲ་རེད་པ། བསྟི་གནས་ཁང་དེ། ད་དེ་རེད་པ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ན་ཡོད་པའི་ཅིག་ད་རྒྱ་གར་ནང་གི་ཅིག་འཕྲུལ་རིག་སློབ་གྲྭ་སྐད་གྲགས་ཆེ་ཤོས་དེ། འོ་དེ་རེད། འཕྲུལ་རིག་སློབ་གྲྭ་སྙན་གྲགས་ཆེ་ཤོས་དེ་རེད། ད་དེ་རེད་ན་འོ་དེའི་བཀའ་སློབ་གནང་ཡ་བྱས། ཏ་རིག་25་ལ་ཡར་རྡ་རམ་ས་ལ་ཆིབས་ཞལ་བསྒྱུར་འགྲོ་བ་རེད། ལགས་སོ། ལགས་སོ། རྩ་བ་ཁོང་ད་དེ་ཤ་ལྡི་ལི་ནང་དུ་ཅིག་གནམ་གཤིས་ག་འདྲ་ཡིན་ན། ཚ་བ་ཏོག་ཙམ་འདུག་ག་ལགས་སོ། ལགས་སོ། ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་འདི་ཡང་རྡ་རམ་ས་ལ་ནས་མར་ལྡི་ལི་ཕྱིན་ཙམ་པ་ཅིག་ཡང་སྐུ་གཟུགས་ད་ཅིག་ སྐུ་ཁམས་དཔེ་ཡག་པོ་འདུག་སྐུ་ཁམས་དཔེ་ཡག་པོ་འདུག་ལགས་སོ། ལགས་སོ། ལྡི་ལི་ད་མི་གནམ་གཤིས་ཚ་པོ་སོང་ཙང་ཡང་ཅིག་ཧོབ་ཏེ་ཁ་ལ་མར་གྲང་འདི་ནང་ལ་ག་རེ་ཟ་གྲང་མོ་ནས་ཚ་བའི་ནང་ཕེབས་དུས་ཙམ་པ་ཡང་སྐུ་གཟུགས། དེ་འདྲའི་ད་སྐྱོ་ཨ་ཡོ། ད་རང་ཞོགས་ཀས་ཡར་རྡ་རམ་ས་ལ་ལ་མཇལ་ཁ་གནང་འདུག་ཨ་ནི། ལགས་རེད། མཇལ་ཁ་གནང་། ད་ལྟ་ཁོང་ཚོ་ལྷ་མོ་ཞོ་སྟོན་བཅར་མཁན་དེ་ཚོ་ཚང་མ་ལ་མཇལ་ཁ་གནང་དེ་འདྲ་བྱུང་འདུག་ལགས་སོ། ལགས་སོ། སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་འདི་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་ཁོང་དང་རྗེས་སུ་ནི་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་རེད། ཁོང་ཡང་སང་ཉིན་སླར་ཡང་མུ་མཐུད་འབྲེལ་བ་ཞུ་ཆོག་ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་སྤེན་པའི་ཞོགས་པ་བཞུགས་སྒར་དུ་ཞོ་སྟོན་གྱི་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་ལྷ་མོ་འཁྲབ་སྟོན་པ་ཁག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་སྐོར་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་ཕེབས་གནས་ཚུལ་གསན་གྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟློས་གར་འཁྲབ་སྟོན་པ་ཚོའི་ངོས་ནས་ཀྱང་ནང་དོན་རིག་པའི་ཐོག་སློབ་གཉེར་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་། དེ་ཡང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་རིང་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་བསྒྱུར་མ་གནང་གོང་། ད་རང་སྔ་དྲོ་ཞོ་སྟོན་ཆེད་ས་ཁུལ་འདྲ་མིན་ནས་ཕེབས་པའི་ལྷ་མོའི་འཁྲབ་སྟོན་པ་400་ལྷག་ཡོད་པ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་རྒྱུའི་མཛད་འཆར་ཞིག་བསྐྱངས་སོང་བས། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་སུ་ད་ལྟའི་ཆར་ཕྱིར་ངོམ་རྒྱུ་དང་ནང་སེམས་འདུལ་རྒྱུ་གཉིས་ཀར་ཕན་ནུས་ཡོད་པའི་དཔལ་ནཱ་ལེནྡྲའི་མཁས་པའི་བཤད་གཞུང་དྲི་མ་མེད་པ་ཞིག་བདག་པོ་བརྒྱབ་ནས་བསྡད་ཡོད་པ་དེ་ནི་བོད་པའི་རིག་གཞུང་གཙོ་བོ་ཡིན་པ་དང་། དེ་དང་འབྲེལ་ཏེ་བོད་མི་རིགས་དང་རང་གི་གཞས་སྣ་སོགས་ཡོད་པའི་ནང་ནས་རྣམ་ཐར་དེ་དམིགས་བསལ་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། རྒྱ་མིའི་ནང་ནས་རྣམ་ཐར་བཏང་བ་ཞིག་ངས་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། བྱས་སོང་བ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཅིག་པའི་གོང་འཕེལ་གཏོང་ཡག་དང་། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཕར་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ང་། འདུག་སེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་ག། སྙིང་རྗེ། དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་སྤོ་བོ་དོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་པ། ད་ག་ཚོ་པ་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ག་ད་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། གཞན་ཡང་འདུ་འཛོམས་དེའི་སར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་ཐོག་བགྲེས་པ་ཚོའི་སྙིང་སྟོབས་དང་འབྲེལ་ནས། གཞིས་བཞུགས་བོད་མིའི་ཁྲོད་སྔ་མོ་བོད་མ་ཤོར་གོང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་ཡོན་ནང་ཞུགས་མཁན་བོད་མི་ཚོའི་ཁྲོད་ཆོས་དད་ཡོད་མིན་ལ་ལྟོས་མེད་མི་རིགས་ཀྱི་ལ་རྒྱ་ཤུགས་ཆེ་ཡོད་པ་དང་། དེ་བཞིན་བོད་ཤོར་བའི་སྐབས་སུ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་བཙན་བྱོལ་དུ་གདན་འདྲེན་ཞུ་མཁན་ཡང་ལྷག་བསམ་གཡོ་བ་མེད་པའི་བོད་མི་མང་དག་ཡོད་པ་རྣམས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། བྱེས་སུ་འབྱོར་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་གང་སར་ཕེབས་དུས་བོད་པའི་མེས་པོ་ཚོས་སྐུ་ངལ་འཛེམ་མེད་བསྐྱོན་པར་བརྟེན་ནས་དུས་ད་ལྟ་ཡང་འཛམ་གླིང་སྟེང་སུ་ལ་ཡང་མེད་པའི་རིག་གནས་ང་ཚོར་ཡོད་པ་དེས་འཛམ་གླིང་ནང་སེམས་ཁམས་དང་འབྲེལ་བའི་ཞབས་འདེགས་ཐུབ་རྒྱུ་ཡོད་པ་གཟིགས་སྐོར་གསུངས་པ་དང་ཆབས་ཅིག། ད་སྔས་མ་ཡིན་ང་ཚོ་རྒྱ་གར་སླེབས་ནས་ང་ཚོ་དགོན་པ་ཚོ་དེ་སྔ་མཚན་ཉིད་མ་ལྟ་མཁན་འདི་ཚོའི་གྲས་ཀྱིས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ཨེ་ནི་བཙུན་མོའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད། དགེ་བཤེས་མ། བཙུན་མའི་ནང་ལ་ལོ་20་སྐོར་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་བསྡད་ཡོད་རེད། ད་དེ་རིང་ཁ་སང་ངས་འདི་ང་ཚོ་བོད་པ་ཅིག་སློབ་ཕྲུག་ཨེ་ནི་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་རེད་ད། རྩོད་པ་རྩོད་ཡག་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་འདུག་ཁ་སང་ངས་ཝཱ་ཎ་ཟེར་དུས་ལབ་ཡིན། ཤེས་སོང་ང་། དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་པའི་ད་ནང་པ་ཚོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་ཟློས་གར་རེད། ཟློས་གར་འཁྲབ་ཀྱི་ཡོད་རེད། ཨེ་ནི་མི་གཙོ་བོ་ད་མི་སོ་སོའི་ལས་འགན་དེ་ཟློས་གར་སློབ་སྦྱོང་བྱེད་ཡག་དང་རྣམ་ཐར་སློབ་སྦྱོང་བྱེད་ཡག་དེ་ཚོ་རེད། ད་དེ་དང་ཆབས་ཅིག་ང་ཚོ་བོད་པ་ཡིན་པའི་ངོས་ནས་བོད་ཡིག་ལ་དོ་སྣང་བྱེད་ཡག་དང་ཨེ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས། ད་དེ་རིང་ཁ་སང་དབྱིན་ཇིའི་ནང་བསྒྱུར་བྱས་པ་ག་ལ་གང་འཚམ་ཡོད་རེད་པ། ད་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་གི་ཇི་མ་ཇི་བཞིན་བཤད་ཐུབ་ཡག་ཁག་པོ་རེད། ས་ད་དེ་དཔེར་ན་སྤྱོད་འཇུག་ཆ་བཞག་ན་དབྱིན་ཇིའི་ནང་ལ་ཡོད་རེད། དབྱིན་ཇིའི་ནང་ནས་ཏོག་ཙམ་ཤེས་པ་བྱས། ཨེ་ནི་དེའི་རྩ་བར་དེ་བོད་ཡིག་རང་ནང་ལོགས་ལ་ཡ། བོད་ཡིག་རང་ལ་ཁུངས་གཏུགས་ནས་བོད་ཡིག་ནང་ལ་ཡོད་པ་དེ་ཚོའི་གྲས་ཨེ་ནི་དོ་སྣང་བྱས། ཤེས་སོང་ང་། འདུག་སེ་བྱས་ཨ། ཁྱེད་རང་ཚོ་གཞོན་པ་ཚོ། གཞོན་པ་ཕོ་མོ་ཚོ། ཤེས་སོང་ང་། དཔེ་ཆ་ལྟ་ཡག་ཅིག་དཔེ་གལ་ཆེན་པོ་རེད། ཤེས་སོང་ང་། འདུག་སེ་བྱས་ཨ། ད་ལན་གྱི་ཞོ་སྟོན་ཆེད་ཕེབས་མཁན་རང་ལོ་85་ཡིན་པའི་ཀུན་བདེ་གླིང་ཐུབ་བསྟན་ལགས་སུ་སྐུ་ཉིད་ཆུང་དུས་ནས་ད་བར་ལྷ་མོའི་འཁྲབ་གཞུང་ནང་ཞུགས་མྱོང་ཡོད་དུས། ཐོག་མར་ལྷ་མོ་འཁྲབ་པའི་སྐབས་ཀྱི་ཐུགས་མྱོང་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། 50 59་ནས་ཚུར་སླེབས་དུས་ཙམ་ནས་གདན་ས་གསུམ་སྐུ་ཞབས་མང་པོ་ཅིག་དེའི་སྐབས་དེར་59་ནང་ཚུར་ཕེབས་བསྡད་པ་རེད། ཁོ་ཚོའི་ནང་ནས་ལྷ་མོ་ཤེས་པ་མང་པོ་ཡོད་རེད། ད་ང་ཚོའི་འཁྲུངས་སྐར་དེ་ལ་འཁྲབ་སྟོན་བྱེད་དགོས་ཀྱི་འདུག་ཟེར་དུས་ཙམ་ནས་ཁོ་ཚོས་ནི་རྡོ་ལུགས་ཅིག་དང་དེ་ཀམ་པ་ལི་འདྲ་པོ་དེ་འདྲས་ཀྱི་རྡོ་ལུགས་བཟོས། ཨ་ནི་ཤོག་གུ་བག་བཟོས། འདི་འདྲས་བྱས་ནས་ང་ཚོ་འཁྲུངས་སྐར་ཅིག་ལ་ཡ་ད་འཁྲབ་ཐུབ་ན་ཡག་པོ་འདུག་ཟེར། མ་ཉམས་གོང་འཕེལ་ཡོང་གི་རེད་བྱས། ཨ་ནི་ང་ལ་ཡང་མུ་ཏིག་རྒྱལ་པོ་ཡིན་ན་ཐོན་བྱས། ངས་མུ་ཏིག་རྒྱལ་པོ་རུ་ཐོན་བྱས། ཚ་བ་ཆེན་པོ་དེའི་ནང་ལ་འོ་དེ་འདྲས་འཁྲབ་པའི་དེ་སྐབས་དེ་ལ་61ལོར་འཁྲབ་སྟོན་ཞུ་དུས་ཙམ་ནས་དེའི་ནང་ལ་ཡ་ཆགས་གཏམ་ཨུ་རྒྱན་ལགས་ཟེར་མཁན་དེ་ཡོད་རེད། ཨ་ནི་ང་ཚོས་འདུག་བྱས་དེའི་ནང་ལ་གསང་སྔགས་སྲས་དང་ང་ཚོ་དེ་འདྲས་འཁྲབ་སྟོན་ཞུས། དེའི་ཐོག་ལ་ཡང་ངས་གཟུགས་ཉི་མ་རུ་ཐོན་བྱས་དེ་འདྲས་བྱས། ཨ་ནི་སྐུ་མདུན་གྱིས་དེའི་སྐབས་དེ་ལ་ཡ་འདི་བཀའ་གནང་རེད། ཆགས་གཏམ་ཨུ་རྒྱན་ཟེར་དུས་ཙམ་ནས་ད་སྐུ་ཞབས་རེད། གྲྭ་པས་ལྷ་མོ་འཁྲབ་པ་ལ་ཡ་ཁྱེད་རང་ཚོ་མཐོང་ཚུལ་བྱེད་ཀྱི་ཡོད་མ་རེད། མ་འོངས་པའི་རིག་གཞུང་ཅིག་རྩ་ཆེན་པོ་རེད། འདི་སུས་ཡིན་ནའི་འཁྲབ་ནའི་འགྲིག་གི་རེད་ཟེར་དེ་འདྲ་ཞིག་བཀའ་ཕེབས་སོང་། འདི་བཀའ་ཕེབས་ནས་འདིའི་གཞུག་གུ་གང་ག་ལྷ་མོར་དོ་སྣང་ཆེན་པོ་རུ་དེ་འདྲ་ཆགས་པ་རེད། གཞན་ཡང་ད་ལྟའི་གནས་སྐབས་སུ་གཞོན་སྐྱེས་ཚོས་ལྷ་མོའི་གཞུང་ལ་དོ་སྣང་སླེབས་རྒྱུར་འགྱུར་བ་གང་དགོས་ཀྱི་ཡོད་མེད་བཀའ་འདྲི་ཞུས་དུས། རྣམ་ཐར་ལ་ནི་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་གཞུང་འདི་ཐུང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 ་བཟོས་པ་ཡིན་ན་ཨ་ནི་གཞོན་སྐྱེས་ཚོས་ལྟ་སྟངས་ཡག་པོ་བྱས། དེ་འདྲས་བྱས་ནས་དེང་སང་གཞོན་སྐྱེས་འགའ་ཤས་ཁ་ཤས་ཀྱི་ཐོག་ལ་དོ་སྣང་རུ་ཨོ་ཙི་སླེབས་ཀྱི་འདུག། ཡང་རང་ལོ་87ཡིན་པའི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་ལྷ་མོའི་རུ་ཁག་གི་པ་འཕྲིན་ལས་རབ་རྒྱས་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་སྐུ་ཉིད་ལྷ་ས་ནོར་བུ་གླིང་ཁར་དུས་འཁོར་དབང་ཆེན་གནང་དུས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་བསྐྱངས་སྐབས་བྱས་པའི་གནས་ཚུལ་རྣམས་ལ་དྲན་གསོ་གནང་བ་དང་སྦྲགས། འདས་པའི་ལོ་ངོ་38རིང་ལྷ་མོ་འཁྲབ་ཡོད་པ་དང་། ད་དུང་སེམས་ཤུགས་བརྟན་པོ་ཡོད་སྐོར་གསུངས་གསལ། ད་ང་ལོ་87ལས་འཁྲབ་ཅེས་ཡ་ཞེ་དྲག་བྱེད་ཐུབ་མི་འདུག་རྒྱལ་བ་རིན་པོ་ཆེ་དུས་གཅིག་གི་ག་རེ་རབ་རྒྱས་ལ་ད་ཐང་ང་ཟེར་ཐང་ཚང་འགྲོ་གི་ཟེར། ང་གཞན་པའི་བསམ་བློ་གང་ཡང་མེད། ཐང་པོ་ཅན་གྱི་ཞེ་པོ་བྱེད་ཡ་བསམ་བློ་གང་མེད། རྒྱལ་བ་རིན་པོ་ཆེ་ཨ་ནི་ད་ད་དུང་ཡིན་ནའི་ལྷ་མོ་འདི་ལ་ཡ་ཅིག་སོ་སོའི་རྐང་ལག་མ་འཛུགས་བར་དུ་ཧུར་ཐག་པ་ཐག་ཅིག་བྱས་བསམ་པ་གཞན་པའི་བསམ་བློ་གང་ཡང་མེད། གཞན་ཡང་མ་སུ་རི་བོད་ཁྱིམ་འཛིན་རིམ་8པའི་ཚེ་རིང་སྒྲོལ་དཀར་ལགས་དང་ཅོན་ཏ་ར་བོད་ཁྱིམ་འཛིན་རིམ་8པའི་བསྟན་འཛིན་འོད་ཟེར་ལགས་གཉིས་སུ་ལྷ་མོའི་རུ་ཁག་ནང་འཛུལ་ཞུགས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། ག་རེ་ལྷ་མོ་འདི་ང་གལ་ཆེན་པོ་དང་ག་རེ་ང་ཚོ་ཚེ་སྔོན་མ་ག་རེ་ག་རེ་བྱུང་མེད་གང་ཚ་ལྷ་མོ་འདི་འཁྲབ་ན་ང་ཚོ་ཧ་གོ་ཡི་ད་རེད་ཟེར། སོ་སོའི་མི་ཚེ་མདུན་ལམ་དང་ཨ་ནི་བོད་ཀྱི་གཞུང་ཡང་དེ་འདྲས་འཕེལ་རྒྱས་བྱས་བྱུང་། མཛད་འཆར་དངོས་འབྲེལ་གནང་བར་གཞིགས་ན། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་ཕེབས་པའི་རྗེས། སང་ཉིན་ནས་ཉིན་གྲངས་གསུམ་རིང་རྒྱ་གར་རྒྱལ་ས་ལྡི་ལིའི་ཁུལ་གྱི་མཛད་འཆར་ཁག་བསྐྱངས་རྗེས། ཕྱི་ཚེས་25ཉིན་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གིས་ཤེས་རབ་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་གོ་སྒྲིག་གནང་ནས། བཀའ་སློབ་གནང་མཁན་གཙོ་བོར་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་། ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེ་རྣམ་གཉིས་ཀྱིས་བཀའ་སློབ་ཏུ་ཕེབས་ཡོད་པའི་སྐོར། གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་ནིའུ་ཡོག་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། སྙིང་རྗེ་དང་ཤེས་རབ་ཞེས་པའི་བརྗོད་གཞིའི་ཐོག་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཆར་གྷེ་གཉིས་ནས་གྲོས་གླེང་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་འདི་ག་བོད་ཀྱི་ཐེབས་རྩ་ཁང་ནས་གོ་སྒྲིག་ཞུས་གནང་སོང་། ད་བོད་ཀྱི་ཐེབས་རྩའི་ངོས་ནས་ད་ད་རིང་གི་བརྗོད་གཞི་དཀའ་ངལ་ཅན་གྱི་དུས་ཚོད་ནང་ལ་ཡང་ཨ་ནི་ཤེས་རབ་དང་སྙིང་རྗེ་གི་ཐོག་ལ་ཡང་ང་ཚོ་བགྲོ་གླེང་ཟེར་ཡ་མི་འདུག་ད་བཀའ་མོལ་དུ་གླེང་སྟེགས་ཅིག་གོ་སྒྲིག་ཞུས་བཞག་ཡོད་རེད། དེའི་ཐོག་ལ་ཡང་ས་སྐྱ་གོང་མ་རིན་པོ་ཆེ་དང་ཨ་ནི་ང་ཚོ་གློག་བརྙན་འཁྲབ་སྟོན་པ་བོད་དོན་རྒྱབ་སྐྱོར་བ་གནང་མཁན་ཨ་ནི་རི་ཆར་གྷེ་མཆོག་རྣམ་པ་གཉིས་ཀྱི་ཐོག་ནས་ད་ལྟ་མང་ཚོགས་ལ་ཡ་ད་གོང་དུ་ཞུས་པའི་བརྗོད་གཞི་འདིའི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་ཆགས་བསྡད་ཡོད་རེད། སོང་ཙང་དེ་ང་ཚོའི་གི་ད་གོ་སྒྲིག་ཞུ་མཁན་དམིགས་ཡུལ་གཙོ་བོ་དེ་ཅིག་ད་སྤྱིར་བཏང་མི་ད་བྱམས་པ་དང་སྙིང་རྗེ་ཟེར་དུས་སྒང་ལ་ཡ་དམིགས་བསལ་གྱི་ད་ནང་ཆོས་ཀྱི་སྙིང་པོ་ལྟ་བུ་ཞིག་གི་སྒང་ནས་འདི་ཨ་ནི་ཅིག་ནང་པ་ཙམ་མ་ཡིན་པའི་གི་ནང་པ་མེད་མཁན་གྱི་ད་ཕྱི་རྒྱལ་ནུབ་ཕྱོགས་ཀྱི་མི་ག་གང་འཚམ་ལ་ཡང་ཨ་ནི་དེ་འདྲའི་གི་ད་སྡིངས་ཆ་བསྐྲུན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཅེས་ང་ཚོས་ཞུས་བྱས་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་དང་ཆབས་ཅིག་ད་ང་ཚོའི་རེ་བ་ལ་ཡང་ཨ་ནི་བོད་དོན་དང་བོད་མིའི་གི་གནས་སྟངས་ཐོག་ཡིན་པ་ཡིན་ནའི་ཨ་ནི་མང་ཚོགས་ལ་ཡང་དམིགས་བསལ་གྱི་ཅིག་ད་དོ་དབྱིངས་ལས་དེ་འདྲའི་རེ་བ་ཞིག་བརྒྱབ་བྱས་ང་ཚོ་གོ་སྒྲིག་ཞུས་པ་ཡིན། སོང་ཙང་གོ་སྒྲིག་ཞུས་པ་གཞིར་བཟུང་གི་ཐོག་ནས་ད་རིང་ཚོགས་ཁང་དེ་ནང་ལོགས་ནས་ཧ་ལམ་ཅིག་ད་མི་430ལྷག་ཞིག་འདུ་འཛོམས་ཡོང་གི་ཡོད། ཨ་ནི་དེའི་རིང་ལ་ཡང་ད་ཕྱག་ཚོད་གཅིག་ཕྱེད་ཀའི་གི་ དུས་ཡུན་དེའི་ནང་ལ་ཡ་ཨ་ནི་ཅིག་ད་བཀའ་སློབ་ཙམ་མ་ཡིན་པའི་གི་མང་ཚོགས་ཡིན་པ་ཡིན་ནའི་ཨ་ནི་བཀའ་འདྲི་བཀའ་སློབ་ཞུ་ཡ་གི་ཐོག་ལ་ཡ་ཨ་ནི་གོ་སྐབས་ཆ་ཚང་ཕུལ་ཡོད་ཞུ་ཡ། དེ་རིང་གི་བགྲོ་གླེང་དེའི་ཐོག་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཤེས་རབ་ཞན་པའི་རྐྱེན་གྱིས་སོ་སོའི་དམིགས་ཡུལ་དེ་འགྲུབ་ཐབས་མེད་ལ། ཤེས་རབ་ཙམ་མ་ཡིན་པར་ཆོས་ཕྱོགས་ནས་བཤད་ན་བྱམས་དང་སྙིང་རྗེ་ཞེས་པ་འདི་ཐབས་ལམ་གལ་ཆེན་པོ་ཡིན་པའི་སྐོར་གསུངས་ Due to the lack of wisdom that we could not accomplish. So the wisdom is very important. And then not only wisdom, but to make, to love, to feel, to make yourself happy, you have to love everybody. You have to practice loving kindness. And to love is very, so the love, loving kindness and compassion are the two methods that is absolutely essential in spiritual path. སྐུ་ཞབས་རི་ཅཱརྡ་གྷེ་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གསུང་ཆོས་གནང་བར་དགའ་ཚོར་ཆེན་པོ་སྐྱེ་གི་འདུག་པ་མ་ཟད། དེ་རིང་གོ་སྐབས་འདི་ལྟ་བུ་ཞིག་ཐོབ་པར་སྐལ་པ་བཟང་པོ་ཡིན་པའི་སྐོར་གསུངས་གནང་སོང་། I had this picture of him without knowing anything about Tibet, really, when I went to Dharamsala the first time. And I ended up leaving there with a picture of four lamas. It was His Holiness the Dalai Lama, Karmapa Rinpoche, Dudjom Rinpoche, and Sakya Trizin Rinpoche. And I've had that picture on my altar ever since. Now, we actually, you know, worked together in 91 when His Holiness was doing Kalachakra that we organized. And Nature of Mind teachings, he gave an exceptional teaching on the nature of mind from the Sakya point of view. I see him at teachings with His Holiness, and we're always very happy to see each other. And this was something very special, you know, this is rare, a great honor for me to be with His Holiness and to ask him questions and have an intuitive conversation. It was really very wonderful. དེ་རིང་གི་བགྲོ་གླེང་འདིའི་ཐོག་ཕེབས་པའི་རྒྱ་རིགས་དང་ཕྱི་རྒྱལ་སྐུ་མགྲོན་ཁག་ཅིག་ནས་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་མཁན་རྣམས་དུས་རྒྱུན་དུ་ནས་ཉམས་ལེན་བྱེད་མཁན་ཞིག་ཡིན་པ་དེ་རིང་གི་ཁོར་ཡུག་ལ་བལྟས་ནས་ཤེས་ཐུབ་ཀྱི་འདུག་ལ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་སྐྱེས་མཆོག་གི་བླ་མ་དམ་པ་ཞིག་ཡིན་པ་མཇལ་བའི་སྐབས་སུ་ཚོར་སྣང་ཡང་སླེབས་བྱུང་ཞེས་གསུངས་གནང་སོང་། They are practitioners. They are not coming for curiosity. Many of them probably not even, like, newly practitioners or just curious. They really did a lot of work in the past. Well, His Holiness Sakya Trizin is a very high Lama, and you can tune into his vibration and get a good feeling. So I think everyone has that feeling tonight. ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ VOA རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བྱང་ཀོ་རི་ཡ་གཞུང་གིས་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་མཚམས་འཇོག་བྱ་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཞུང་གཉིས་ཀྱིས་གསལ་བསྒྲགས་དེར་དགའ་བསུ་ཞུས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་གྱི་རེད། བདུན་ཕྲག་གཅིག་ཙམ་ནང་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམས་མཇལ་འཕྲད་དང་ཚོགས་ཆེན་དུ་ལྷན་ཞུགས་གནང་རྒྱུ་ཡིན་པ་དང་། དེ་ནས་སྤྱི་ཟླ་5་པ་ནས་6་པའི་ནང་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་མཇལ་འཕྲད་དང་ཚོགས་ཆེན་དུ་ཞུགས་རྒྱུའི་འཆར་གཞི་ཡོད་པ་དང་བསྟུན། གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་གཞུང་གིས་འཕྲལ་དུ་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་དང་། དེའི་ཚབ་ཏུ་དཔལ་འབྱོར་འཕེལ་རྒྱས་དང་ཞི་བདེ་བསྐྲུན་རྒྱུ་ཡིན་ཅེས་གནས་ཚུལ་སྤེལ་ཡོད། ཀོ་རི་ཡ་དབུས་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་ཁོང་གི་རྒྱལ་ཁབ་ཀྱི་གོ་མཚོན་འཕེལ་རྒྱས་གཏོང་རྒྱུའི་དམིགས་ཡུལ་གྲུབ་ཟིན་པར་བརྟེན། རྡུལ་ཕྲན་ཚོད་ལྟ་དང་གླིང་ཆེན་གཅིག་ནས་གཞན་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདའ་རིགས་ཚོད་ལྟ་བྱེད་དགོས་ཀྱི་མེད་ཅེས་བརྗོད་ཡོད། བྱང་ཀོ་རི་ཡའི་གཞུང་གིས་དཔལ་འབྱོར་འཕེལ་རྒྱས་གཏོང་ཆེད་རྒྱལ་སྤྱིའི་ཁོར་ཡུག་བཟང་པོ་བསྐྲུན་རྒྱུར། ཁྱིམ་མཚེས་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་ལམ་ཉེ་པོ་དང་གྲོས་མོལ་དུ་ཞུགས་རྒྱུར་མཐུན་རྐྱེན་སྦྱར་རྒྱུ་ཡིན་ཞེས་གསལ་བསྒྲགས་ནང་འཁོད་ཡོད། ཀིམ་ཇོང་ཨན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་རིམ་པར་མཇལ་འཕྲད་དང་ཚོགས་ཆེན་དུ་མ་ཞུགས་པའི་སྔོན་ལ། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་གཞིའི་ཐད་ལངས་ཕྱོགས་གསལ་སྟོན་གནང་བ་ཐེངས་དང་པོ་ཆགས་ཡོད་པ་མ་ཟད། ཁོང་གི་སྤོ་ལགས་ཀྱིས་འགོ་བཙུགས་པའི་རྡུལ་ཕྲན་གོ་མཚོན་འཕེལ་རྒྱས་ཀྱི་ལས་གཞི་མཚམས་འཇོག་བྱེད་རྒྱུ་ཁས་ལེན་བྱས་པ་ནི། སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་གྱི་ཆ་ཤས་གལ་ཆེན་ཏེ། ལོ་རེ་ནས་ལོ་རེ་རྡུལ་ཕྲན་གོ་མཚོན་འཕེལ་རྒྱས་བཏང་ཡོད་པར་བརྟེན། རང་ལོ་34་སོན་པ་བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་མི་རབས་གསུམ་པའི་ལངས་ཕྱོགས་ཕྱིར་བཤིག་བྱས་པ་ཆགས་ཡོད་པ་རེད། དཔོན་རིགས་རྣམས་དང་ཚོགས་ཆེན་དུ་མ་ཞུགས་པའི་སྔོན་ལ་གསལ་བསྒྲགས་བཏང་སྟངས་ལ་བལྟས་ན། ཀིམ་ཇོང་ཨན་གྱིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གྲོས་མོལ་ལ་བསམ་གཞིག་ནན་པོ་བྱེད་ཀྱི་ཡོད་པའི་རྟགས་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་ཡོད། སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་ཡོངས་རྫོགས་མཚམས་འཇོག་བྱེད་རྒྱུ་དང་། ཚོད་ལྟ་བྱེད་སའི་ས་གནས་གཙོ་བོ་རྣམས་སྒོ་རྒྱག་རྒྱུ་ཁས་ལེན་བྱས་ཡོད། དེ་ནི་ཡར་རྒྱས་ཆེན་པོ་ཡིན་ལ། བྱང་ཀོ་རི་ཡ་དང་འཛམ་བུ་གླིང་ལ་གནས་ཚུལ་ཧ་ཅང་བཟང་པོ་ཡིན། ང་ཚོས་ཚོགས་ཆེན་དུ་ཐུག་རྒྱུར་ངང་སྒུག་བྱེད་བཞིན་ཡོད་ཅེས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་འཕྲིན་བཀོད་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་གསལ་བསྒྲགས་ལ་བསྟོད་བསྔགས་བྱས་ཡོད་པས། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་དྲུང་ཆེ་ཞིག་གིས། ཀོ་རི་ཡའི་ཕྱེད་གླིང་སྟེང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་དོན་སྙིང་ལྡན་པའི་འཕེལ་རྒྱས་ཤིག་ཡིན་པ་དང་། རིང་མིན་འཚོགས་རྒྱུའི་གྲོས་མོལ་ལ་ཁོར་ཡུག་བཟང་པོ་བསྐྲུན་པ་རེད་ཅེས་བརྗོད་འདུག་དེ་མཚུངས་གཟའ་ཕུར་བུའི་ཉིན་གྲོང་ཁྱེར་སོལ་ནས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡའི་གལ་ཆེའི་ཚོགས་ཆེན་གཉིས་ལ་ཆ་རྐྱེན་འདོན་གྱི་མེད་པར། གཙོ་བོ་ནི་བྱང་ལ་རྒྱལ་ཁབ་གཞན་གྱི་བདག་འཛིན་ཅན་གྱི་སྲིད་བྱུས་ལ་འགྱུར་བ་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་སྲིད་འཛིན་མུན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཡོངས་རྫོགས་མེད་པ་བཟོ་རྒྱུའི་འདོད་པ་བྱེད་བཞིན་ཡོད་རེད་ཅེས་གསུངས་ཡོད། ད་དུང་སྤྱི་ཟླ་4པའི་ཚེས་27ཉིན་འཚོགས་རྒྱུའི་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཚོགས་ཆེན་དང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཚོགས་ཆེན་ཚར་བའི་རྗེས་སུ་མུ་མཐུད་ནས་གྲོས་མོལ་བྱེད་དགོས་པ་རེད་ཅེས་གསུངས་ཡོད། གཟའ་པ་སངས་ཉིན་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ལྷོ་བྱང་གཉིས་ཀྱི་ས་མཚམས་སུ་ཚོགས་ཆེན་དུ་མ་ཞུགས་པའི་བདུན་ཕྲག་གཅིག་ཙམ་གྱི་སྔོན་ལ། འགོ་ཁྲིད་གཉིས་དབར་ཐད་ཀར་འབྲེལ་བ་བྱེད་སའི་ཁ་པར་བཙུགས་ཡོད་པ་རེད། ཛ་དྲག་ཁ་པར་འབྲེལ་མཐུད་དེ་ལྷོ་ཀོ་རི་ཡའི་སོལ་གྲོང་ཁྱེར་གྱི་སྲིད་འཛིན་ལས་ཁུངས་Blue House་དང་ཀིམ་ཇོང་ཨན་གྱིས་འགོ་ཁྲིད་པའི་བྱང་ཀོ་རི་ཡའི་རྒྱལ་ཁབ་ལས་དོན་ལྷན་ཁང་གཉིས་དབར་ཚོད་ལྟའི་གླེང་མོལ་སྐར་མ་4ལྷག་ཙམ་བྱས་ཤིང་། ཛ་དྲག་ཁ་པར་འབྲེལ་མཐུད་བཙུགས་རྒྱུ་ནི་ཀོ་རི་ཡའི་ཕྱེད་གླིང་གི་རྒྱལ་ཁབ་གཉིས་དབར་འགལ་འབྲེལ་ཤུགས་ཆེ་བྱེད་བཞིན་པའི་ཆ་ཤས་ཤིག་ཡིན་པ་རེད། འདས་པའི་ཟླ་བ་དང་བདུན་ཕྲག་ནང་བྱང་ཀོ་རི་ཡས་ཞི་འགྲིག་རིམ་པར་བྱས་ཤིང་། ཟླ་བ་སྔོན་མར་ཀིམ་ཇོང་ཨན་གྱིས་ལྷོ་ཀོ་རི་ཡའི་སྐུ་ཚབ་རྣམ་པར་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་མཉམ་འབྲེལ་དམག་སྦྱོང་གི་དགོས་མཁོ་བསམ་ཤེས་བྱེད་ཐུབ་སོང་ཅེས་བརྗོད་ཡོད། བདུན་ཕྲག་འདིར་བྱང་གིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་ཨ་མི་རི་ཀའི་དམག་སྡེ་ཀོ་རི་ཡའི་ཕྱེད་གླིང་ནས་ཕྱིར་འཐེན་བྱེད་དགོས་པའི་ཆ་རྐྱེན་བཞག་པ་དེ་རྩིས་མེད་བཏང་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་བྱང་ཀོ་རི་ཡའི་གསལ་བསྒྲགས་སྤེལ་བའི་ཐད་ལ་དགའ་བསུ་ཞུས་པ་དང་དུས་མཉམ་དུ་དོ་སྣང་ཟབ་པོ་བྱེད་དགོས་པར་འགྲེལ་བརྗོད་གནང་འདུག་ད་དུང་ཁོང་གིས་གལ་ཆེའི་དོན་དག་གཅིག་ལས་མེད་པ་ནི། ཁུངས་སྐྱེལ་ཐུབ་པ་དང་ཕྱིར་བཤིག་རྩ་བ་ནས་བྱེད་ས་མེད་པའི་རྡུལ་ཕྲན་དང་མེ་ཤུགས་འཕུར་མདའ་མཚམས་འཇོག་བྱེད་ཐུབ་མིན་དེ་ང་ཚོས་དོ་སྣང་ཆེན་པོ་བྱེད་དགོས་པ་ཡིན་ཅེས་བརྗོད་ཡོད། ཉི་ཧོང་གི་རྒྱལ་སྲུང་བློན་ཆེན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་རྒྱང་ཐུང་བ་དང་རྒྱང་འབྲིང་བ་ཉི་ཧོང་ལ་སྙོབ་ཐུབ་པ་རྣམས་ཕྱིར་འཐེན་བྱེད་རྒྱུ་བཤད་མེད་པར་བརྟེན། ཚོད་ལྟ་ཕྱིར་འཐེན་བྱེད་རྒྱུ་དེ་འདང་གི་མེད་པར་བརྟེན་འདོད་བློ་མ་ཚིམ་པ་བྱུང་ཞེས་བརྗོད་འདུག་བྱང་གི་གསལ་བསྒྲགས་ལ་རྒྱ་ནག་གཞུང་གིས་དགའ་བསུ་ཞུས་པ་དང་། ཀོ་རི་ཡའི་ཕྱེད་གླིང་དུ་ཡུན་གནས་ཐུབ་པའི་ཞི་བདེ་བསྐྲུན་ཆེད་རྒྱ་ནག་གཞུང་ཕྱོགས་ནས་བཟང་ཕྱོགས་ཀྱི་ནུས་པ་འདོན་རྒྱུ་ཁས་ལེན་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། རྒྱ་ནག་གིས་པ་ཀི་སི་ཐན་དང་མཉམ་དུ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་གནས་པའི་དཔལ་འབྱོར་གྱི་ཚོང་ལམ་ཞིག་འཛུགས་སྐྲུན་བྱེད་བཞིན་པ་འདིའི་ལྐོག་ཏུ་དམག་དོན་གྱི་དམིགས་ཡུལ་ཡོད་ཚུལ་སྐྱོན་བརྗོད་དེ་དག་ལ་ང་ཚོས་ངོས་ལེན་བྱ་ཐབས་མེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་རྒྱུན་རིང་རང་གི་མཐུན་ཕྱོགས་རྒྱལ་ཁབ་པ་ཀི་སི་ཐན་གྱི་ནང་ལ་ཕྱི་ལོ་2030ཐམ་པའི་གོང་ལ་ཡུལ་དེའི་གྲུ་ཁ་དང་གཞུང་ལམ་ཁག་མེ་འཁོར་ལྕགས་ལམ་དང་གློག་ཤུགས་བཟོ་གྲྭ་སོགས་རྨང་གཞིའི་འཛུགས་སྐྲུན་རྒྱ་ཆེའི་ཆེད་དུ་ཨ་སྒོར་ཐེར་འབུམ་63ལྷག་ཙམ་གྱི་འགྲོ་གྲོན་གཏོང་རྒྱུ་ཁས་ལེན་བྱས་ཡོད་པ་རེད། རྒྱ་ནག་གིས་ཨ་རབ་རྒྱ་མཚོའི་ངོགས་སུ་པ་ཀི་སི་ཐན་གྱི་གྷ་བ་དར་གྲུ་ཁ་དེ་ཡང་རྒྱ་སྐྱེད་གཏོང་བཞིན་པ་འདི་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དཔལ་འབྱོར་བརྒྱུད་ལམ་ཟེར་བའི་ལས་གཞི་འདིའི་ཆ་ཤས་ཤིག་ཡིན་པ་རེད། པ་ཀི་སི་ཐན་དུ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་ཡའོ་ཅིང་གིས། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་དང་དེའི་མཉམ་དུ་རྒྱ་ནག་དང་པ་ཀི་སི་ཐན་དབར་དཔལ་འབྱོར་བརྒྱུད་ལམ་གྱི་ལས་གཞི་འདི་གཉིས་ནི་དཔལ་འབྱོར། ཚོང་ལས། འཛུགས་སྐྲུན་ཁོ་ནའི་ཆེད་དུ་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་གཞུང་ཚབ་པས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གླེང་མོལ་བྱེད་པའི་སྐབས་ལ། ཨ་མི་རི་ཀ་དང་རྒྱ་གར་གྱིས་རྒྱ་ནག་དང་པ་ཀི་སི་ཐན་དབར་གྱི་ཚོང་ལམ། ཚོང་འབྲེལ་གྱི་བརྒྱུད་ལམ་འདི་ལས་གཞི་འདིར་ས་གནས་ས་ཐོག་ཏུ་རྟོག་ཞིབ་བྱས་པ་ཡིན་ན། ལས་གཞི་འདིའི་ཐོག་ལ་གོ་རྟོགས། གོ་དོན་ལོག་པ་དང་དེ་ནང་བཞིན་བློ་དོགས་དེ་དག་གཙང་སེལ་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཉེ་ཆར་རྒྱ་གར་གྱི་སྲིད་བློན་མོ་དི་ཡིས་པ་ཀི་སི་ཐན་འཇིགས་སྐུལ་རིང་ལུགས་པ་ཕྱིར་གཏོང་བྱེད་མཁན་བཟོ་གྲྭ་ཞིག་ཡིན་ཞེས་གསུངས་པའི་བཀའ་མོལ་དེར་རྒྱ་ནག་གི་མགྲིན་ཚབ་པས་མི་འདོད་པའི་རྣམ་འགྱུར་བསྟན་པ་དང་སྦྲགས། འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་དཀའ་ངལ་དེ་རྒྱལ་ཁབ་ཚང་མར་འཕྲད་བཞིན་ཡོད་པ་ཞིག་དང་། པ་ཀི་སི་ཐན་སྲིད་གཞུང་གིས་དྲག་སྤྱོད་རིང་ལུགས་པ་ཚོར་གདོང་ལེན་བྱེད་སྟངས་ཁག་ལ་ རྒྱལ་སྤྱིའི་ཡུལ་གྲུ་ཚོས་རྒྱབ་སྐྱོར་བྱ་འོས་པ་ཞིག་ཡིན་ཞེས་བཤད་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕབ་སྒྱུར་སྙན་ཞུ་གནང་གི་རེད། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཆུང་ཡན་གྱིས་ད་ལན་ཉེ་ཆར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དཱ་མོ་དི་མཆོག་གིས་པ་ཀི་སི་ཐན་ནི་འཇིགས་སྐུལ་རིང་ལུགས་པ་ཕྱིར་གཏོང་བྱེད་མཁན་བཟོ་གྲྭ་ལྟ་བུ་ཞིག་ཡིན་ཞེས་གསུངས་པའི་བཀའ་མོལ་དེར་ངོ་རྒོལ་དང་སྦྲགས། པ་ཀི་སི་ཐན་ལ་རྒྱབ་སྐྱོར་གྱི་རྣམ་འགྱུར་ཐོག་ནས་འཇིགས་སྐུལ་རིང་ལུགས་པའི་གནད་དོན་ཐོག་གཟའ་འཁོར་རྗེས་མར་གྲོང་ཁྱེར་ཧྲང་ཧའེ་ནང་གི་མཉམ་འབྲེལ་མཐུན་ཚོགས་དེའི་ནང་གྲོས་མོལ་ལྷུག་པོ་ཡོང་གི་རེད་ཅེས་བཤད་ཡོད་པ་རེད། དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཆུང་ཡན་གྱིས། འཛམ་གླིང་ཡུལ་གྲུ་ཁག་ནས་པ་ཀི་སི་ཐན་སྲིད་གཞུང་གིས་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་ཚོར་གདོང་ལེན་བྱེད་སྟངས་ལ་གཞིགས་ན། རྒྱབ་སྐྱོར་བྱ་འོས་པའི་གནས་སྟངས་ཤིག་ཡོད་པ་མ་ཚད། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ནས་བདེ་འཇགས་གནད་དོན་དེ་དག་གལ་ཆེ་དོན་ཆེན་ཞིག་ལ་བརྩི་གི་ཡོད། གཟའ་འཁོར་རྗེས་མར་ར་ཤི་ཡ་དང་ཀ་ཛ་ཀི་སི་ཐན། ཁིར་གྷི་སི་ཐན། ཏ་ཇ་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན། རྒྱ་དཀར་ནག་གཉིས་དང་། པ་ཀི་སི་ཐན་བཅས་ཀྱི་ལྷན་ཚོགས་དེའི་ནང་བདེ་འཇགས་གནས་སྟངས་དང་འབྲེལ་བའི་གནད་དོན་ཁག་གི་ཐོག་གྲོས་བསྡུར་བྱ་རྩིས་ཡོད་ཅེས་བཤད་ཡོད་པ་རེད། རྒྱ་ནག་ནི་གོང་ཞུས་མཉམ་འབྲེལ་མཐུན་ཚོགས་དེ་ཡི་ཚོགས་གཙོ་འཁེལ་ཡོད་པ་དང་། རྒྱ་ནག་ནི་མཉམ་འབྲེལ་མཐུན་ཚོགས་འདི་འགོ་འཛུགས་བྱེད་མཁན་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། གྲོས་གཞི་གྲོས་འཆར་ཁག་གི་ནང་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཡོད་པ་མ་ཚད། རྒྱ་ནག་གཞུང་གིས་ལྷན་ཚོགས་འདི་རིགས་ནང་དུས་རྒྱུན་དུ་ནས་འཇིགས་སྐུལ་རིང་ལུགས་པའི་གནད་དོན་ཐོག་གླེང་སློང་མང་པོ་བྱེད་ཡུལ་ཞིག་ཆགས་ཡོད་པ་རེད། རྒྱ་གར་དང་པ་ཀི་སི་ཐན་གཉིས་ནས་ལྷན་ཚོགས་འདིའི་ནང་ན་ནིང་ནས་གཏན་འཇགས་ཚོགས་མིའི་གྲས་སུ་འཛུལ་ཞུགས་བྱས་ཡོད་པ་རེད། དེང་སྐབས་མཉམ་འབྲེལ་མཐུན་ཚོགས་དེ་ཡི་སྣེ་ཁྲིད་རྒྱ་ནག་ཡིན་པ་སོང་ཙང་། ད་ལོའི་ལྷན་ཚོགས་དེ་སྤྱི་ཟླ་6པའི་ནང་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་ཁེང་ཏའོ་ནང་འཚོགས་རྒྱུའི་འཆར་གཞི་ཡོད་པ་ལྟར། སྐབས་དེར་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་མོ་དི་མཆོག་གིས་མཉམ་ཞུགས་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ཟླ་6པའི་ནང་འབྲེལ་ཡོད་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོའི་ལྷན་ཚོགས་འདི་འགོ་འཛུགས་མ་བྱས་པའི་གོང་དེར། བདེ་འཇགས་དང་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་ཤིག་གནང་གི་ཡོད་པ་ལྟར། ད་ལན་གཟའ་འཁོར་འདིའི་གཟའ་མཇུག་གུང་སེང་སྐབས། རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་དང་། བདེ་འཇགས་བློན་ཆེན་ནིར་མ་ལ་སི་ཐ་ར་མན་རྣམ་གཉིས་ཀྱིས་རྒྱ་གར་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ད་ལན་གསར་འགོད་པ་ཚོས་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པར། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་པ་ཀི་སི་ཐན་ནི་འཇིགས་སྐུལ་རིང་ལུགས་པ་ཕྱིར་གཏོང་བྱེད་མཁན་བཟོ་གྲྭ་ཞིག་ཡིན་ཞེས་གསུངས་པའི་བཀའ་མོལ་དེ་ཐོག་དགོངས་འཆར་བཅར་འདྲི་ཞུས་པའི་སྐབས་སུ། མགྲིན་ཚབ་པ་ཅུང་ཡན་གྱིས། དྲག་སྤྱོད་རིང་ལུགས་པའི་དཀའ་ངལ་འདི་ནི་རྒྱལ་ཁབ་ཚང་མས་དགྲ་ཟླར་འཛིན་དགོས་པའི་གནས་སྟངས་ཤིག་ཆགས་ཡོད། འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་ཚོར་གདོང་ལེན་རྩ་མེད་བཟོ་རྒྱུ་ལས། རྒྱལ་སྤྱིའི་ཡུལ་གྲུ་ཚང་མས་བྱ་བ་མཉམ་རུབ་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད་ལ། དེ་ཚོའི་ཐོག་རྒྱལ་སྤྱིའི་ཡུལ་གྲུ་ཁག་གིས་པ་ཀི་སི་ཐན་སྲིད་གཞུང་གི་གདོང་ལེན་བྱེད་སྟངས་ལ་རྒྱབ་སྐྱོར་དང་ངོས་འཛིན་བྱ་དགོས་ཀྱི་འདུག་ཞེས་ནན་བརྗོད་བྱས་ཡོད་པ་རེད། ད་ལན་ཉེ་ཆར་གཟའ་འཁོར་འདིའི་ནང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཡོད་རྒྱ་གར་བ་ཚོར་གསུང་བཤད་གནང་བའི་སྐབས། པ་ཀི་སི་ཐན་འཇིགས་སྐུལ་རིང་ལུགས་པ་ཕྱིར་གཏོང་བྱེད་མཁན་བཟོ་གྲྭ་ཞིག་ཡིན་ཞེས་གསུངས་པ་དང་ཆབས་ཅིག་སྤྱི་ལོ་2016ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ས་ཁུལ་དུ་རྒྱ་གར་གྱི་དཔུང་དམག་ཚོས་གཏོར་རྒོལ་ཚབས་ཆེན་ཞིག་བཏང་བ་དེ་དག་པ་ཀི་སི་ཐན་ལ་བརྡ་ལན་ཞིག་སྤྲད་པ་ཡིན། རྒྱ་གར་གྱི་ངོས་ནས་ཞི་བདེ་བསྐྲུན་རྒྱུར་ཡིད་ཆེས་བྱེད་ཀྱི་ཡོད། ཡིན་ནའི་འཇིགས་སྐུལ་དྲག་སྤྱོད་པའི་རིགས་ཕྱིར་གཏོང་བྱེད་མཁན་ཚོར་བཟོད་སྒོམ་ནམ་ཡང་བྱ་ཐབས་མེད་ཅེས་བཀའ་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་ཅེས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་འདིའི་བརྗོད་གཞི་དེ་བོད་ཀྱི་རིག་གཞུང་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་པའི་ནང་ལ་ཡ་ད་རྐང་བྲོ་གླུ་གཞས་ཀྱི་གནད་འགག་ཡོད་པ་དེའི་སྐོར་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་བཀའ་མོལ་གནང་མཁན་དེང་སང་སུའུ་ཙེར་ལན་ནང་གནས་བཞུགས་བོད་ཀྱི་གཞས་པ་གྲགས་ཅན་གནས་ལུང་ཚེ་རིང་སྟོབས་ལྡན་ལགས་རེད། ཚེ་རིང་སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ། ཐུགས་རྗེ་གནང་། སྟོབས་ལྡན་ལགས་ད་ང་རང་ཚོ་ད་བར་ཅིག་བོད་པའི་གཞས་དང་རོལ་དབྱངས་ཀྱི་ཞབས་བྲོ་མང་པོ་ཞེ་པོ་ཅིག་ད་སྐྱོན་གནང་ཡོད་རེད། བསླབ་གནང་ཡོད་རེད། འཁྲབ་སྟོན་གནང་ཡོད་རེད། དེ་ཚོ་ཡ་བོད་མི་ཚོ་དང་ཨ་ནི་དེང་སང་གཞོན་སྐྱེས་ཚོས་ཞེ་དྲག་དགའ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ཀྱི་ད་ཅིག་གི་བོད་ཀྱི་རྐང་བྲོ་གླུ་གཞས་གཏོང་ཡག་དང་འཁྲབ་སྟོན་ལ་ཡ་གནད་འགག་ཞེ་པོ་ཅིག་བརྩིས་པ་མཐོང་གི་འདུག་འདིའི་རྒྱུ་མཚན་འགའ་ཤས་གསུངས་གནང་དང་། ལོ་ལགས་སེ། ད་འདི་འདྲ་རེད། སྤྱིར་བཏང་ང་ཚོ་ད་ཡུ་རོབ་ནང་ལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་ལོ་ཆུང་བ་ཆུང་བ་ཚོ་ལ་ཡ་རྐང་བྲོ་གླུ་གཞས་ཀྱི་ཐོག་ནས་འདི་འདྲ་ཟེར་སློབ་སྦྱོང་འདུག་སེ་ཕུལ་ཡས་འདི་སྤྱིར་བཏང་ཅིག་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ནའི་ཕ་མ་ཚོས་ཀྱི་ཅིག་ག་རེ་ཟེར་སོ་སོའི་རིག་གཞུང་ལ་ཡ་གཅེས་སྐྱོང་ཆེན་པོ་གནང་བྱས་ད་མཐའ་གཅིག་ཏུ་ཏིས་སྐུ་ངལ་བསྐྱོན་བྱས་ཨ་ནི་འདི་འདྲ་ཞབས་གཞས་འདུག་སེ་སློབ་སྟོན་གནང་དུས་ཙམ་པ་འགའ་ཤས་འགའ་ཤས་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་བེད་སྤྱོད་ཆེན་པོ་ཡོང་གི་འདུག་ཨ་ནི་རིག་གཞུང་གི་ཆ་ནས་ཡིན་ནའི་ད་ཏིས་ངོ་ཤེས་བྱས་ཡག་པོ་རེ་ཡོང་གི་འདུག་ཞུ་ཡ་ཡིན་ལགས། འགའ་ཤས་ལ་ཡང་ཏིས་ག་རེ་ཟེར་ད་ཅིག་སྐད་ཡིག་དང་འདི་གའི་ཆ་ནས་ཚིག་དང་དེ་ཚོ་ངོ་མ་འཕྲོད་བྱས་བྱས་ཨ་ནི་སློབ་སྟོན་གནང་དུས་ཙམ་པ་ཅིག་ཁག་པོ་ཞེ་པོ་ཆགས་ཡ་འདི་འདྲ་ཡོང་གི་འདུག་ལགས། ལགས་འོང་། ཏན་ཏན་ཡིན་གྱི་རེད། ད་དཔེ་དེ་སུའུ་ཙེར་ལན་ལ་ང་རང་ཚོ་ཕ་གིར་བཞུགས་ཡོད་རེད། རེད། དེ་ཚོའི་ནང་ལ་ད་གཞོན་སྐྱེས་མི་རབས་གསར་པའི་ནང་ལ་ཨ་ལེ་བོད་སྐད་ཏག་ཏག་སྐྱོན་ཡ་ལ་སྐུ་ངལ་ཡོད་ཀྱི་རེད། ཨ་ནི་བོད་ཡིག་མ་ཤེས་པ་ཡིན་ན་ད་སྒྲ་གདངས་དེ་ཚོ་གསལ་པོ་མ་ཡོང་ཡ་དེ་འདྲས་སྐུ་ངལ་འཕྲད་ཀྱི་ཡོད་རེད་བ། ལགས་རེད། ད་འདི་དངོས་གནས་རང་དཀའ་ངལ་ཆེ་ཤོས་དེ་རེད། ད་སྔོན་ལ་ཡ་བོད་སྐད་ཁོ་རང་ཧྲ་ཏག་ཏག་ཅིག་མེད་པ་བྱས། གཉིས་ནས་ད་བོད་ཡིག་ཀློག་མ་ཐུབ་པ་འདི་དཀའ་ངལ་གཅིག་བྱས། ད་འདི་གཉིས་དཀའ་ངལ་ཆེ་ཤོས་རེད། ད་ཨ་ནི་ད་ཏིས་ད་ལས་སླ་བཟོ་རེ་བཏང་བ་ཡིན་ན་ད་ཅིག་ང་ཚོའི་བོད་སྐད་འདི་ད་ཅིག་འཇར་མན་ཚིག་ནང་འཇར་མན་སྐད་ནང་ལ་ཚུར་བྲིས་བྱས་ནས་སྒྲ་བྲིས་བྱས་འདུག་སེ་ལབ་བྱས་ཐབས་ཤེས་རེ་བོ་གཅིག་བྱེད་ཡ་ཡོད་རེད། ད་འདི་འདྲ་རེ་བྱས་བྱེད་ཀྱི་ཡོད་རེད། ད་འདི་གཅིག་རེད། ཡིན་ནའི་ད་སྔ་མ་ལས་ད་དེ་རིང་ཁ་སང་ཏིས་དྲག་རུ་ཕྱིན་ཤག་ད་སྤུ་གུ་ཚོ་ཡིན་ནའི་ཞབས་གཞས་འདི་ཚོ་ལ་ཡ་ཅིག་བྲོ་རུ་ཏིས་རྙེད་བྱས་ནི་འོང་ཡང་གཞས་ལ་བས་དེ་ཚོ་ཏིས་ལས་སླ་རུ་ཕྱིན་པ་འདྲ་པོ་འདུག་ལགས། དོ་སྣང་ཡང་ཤུགས་ཆེ་རུ་ཕྱིན་པ་འདྲ་པོ་འདུག་ཡིན་དུས་ད་ང་རང་ཚོ་ལོ་མང་པོ་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ཡ་གཞས་ཞབས་བྲོ་ཨ་ནི་རོལ་ཆ་དེ་ཚོ་བསླབ་གནང་ཡོད་རེད། ད་ལྟ་གསུངས་སོང་ཅིག་གི་ས་གནས་སོ་སོའི་དཀའ་ངལ་ལྷག་པར་དུ་ཡོ་རོབ་ལ་སོགས་པ་ད་ཕྱིའི་རྒྱལ་ཁབ་ཁག་ལ་གྱར་བསྡད་པའི་བོད་པ་ཚོས་བོད་སྐད་དང་ཨ་ནི་བོད་ཡིག་མ་ཤེས་པའི་རྐྱེན་གྱིས་ད་རྦད་དེ་འཇར་མན་སྐད་ལ་ཡིན་ནའི་རེད། ཨིན་སྐད་ནང་ལ་ཡིན་ནའི་རེད། ག་རེ་བྲིས་པ་ཡིན་ནའི་སྒྲ་དེ་གསལ་པོ་ཅིག་གི་བོད་སྐད་བོད་ཡིག་ནང་ཀློག་པ་ནང་བཞིན་ཅིག་ད་ཁག་པོ་རེད་བ། ད་དེ་དངོས་གནས་རང་ཞུ་བར་ད་དཔེ་ཁག་པོ་རེད། བོད་ཡིག་ནང་བྲིས་པ་ནང་བཞིན་ཅིག་ཏག་ཏག་ཡོང་ཡས་དེ་ཞེ་དྲག་ཁག་པོ་རེད་ཤག་ལགས། ད་ཐབས་ཤེས་འདྲ་པོ་ཅིག་རེད། འདི་འདྲ་འུ་ཐུག་དུས་ཙམ་པ་ད་འདི་འདྲ་རུ་བྱས་ན་ཏིས་ད་ཤེས་ཀྱི་འདུག་བསམ་ས་རུ་འདི་འདྲ་ཡོང་གི་འདུག་བ་ལགས། ལགས། འདི་འདྲའི་ཐོག་ནས་གཞས་ཡག་པོ་བཏང་མཁན་འདྲ་མང་པོ་འདུག་བ། ཡིན་དུས་ད་ང་རང་ཚོས་འདི་འདྲའི་ལབ་བསྡད་དུས་བོད་པའི་གཞོན་སྐྱེས་དེ་ཚོས་གཅིག་ནས་གཅིག་གི་གཞས་སྦྱང་འདོད་ཡོད་པ་དང་གཞས་ལ་དབྱིངས་སླེབས་པ་དང་གཞས་ལ་དོན་གཉེར་བྱེད་ཀྱི་ཡོད་རེད། འདིའི་ཞོར་ལ་ཅིག་སྟབས་ལེགས་པ་དེ་ལ་ཡ་ཅིག་གི་བོད་སྐད་དང་བོད་ཡིག་སྦྱང་ཡ་ལ་ཡང་དམིགས་བསལ་དོ་སྣང་གསར་པ་དེ་འདྲ་སླེབས་ཀྱི་འདུག་འདི་འདྲས་རེད་ཤག་དཔེ་མཚོན་ལ་ཞུས་པ་ཡིན་ན། ད་རེས་ཁ་སང་བོད་གཞུང་ཟློས་གར་གྱི་སྤྱིར་བཏང་འཁྲབ་སྟོན་གནང་ཡས་འདི་སྐད་དེ་ཨ་ནི་ཞེ་དྲག་ཡག་པོ་ཡོད་རེད། ཡག་པོ་འདུག་ག་ད་ཡར་རྒྱས་ཞེ་པོ་ཕྱིན་བྱས། དེ་ཚོ་གཅིག་སྤུས་ཀ་དག་པོ་དང་འདི་འདྲ་བྱས་གཅིག་སྟོན་གནང་ཡོང་དུས་ཙམ་པ་དེང་དུས་གཞས་རེད། ཡང་ང་རང་ཚོའི་སྲོལ་རྒྱུན་གྱི་འཁྲབ་གཞས་རེད། འདི་ཚོ་ཚང་མ་ལོ་སྤུས་ཀ་དག་པོ་ཚད་ལོངས་པ་འདྲ་སྟོན་ཡོང་དུས་ཙམ་པ། ད་འདི་འདྲས་ཀྱི་ཆ་ནས་ཡང་གཞོན་པ་མང་པོ་ཅིག་ད་ཚིག་དང་འདི་ཚོ་མ་ཤེས་ནས་ཅིག་འཁྲབ་སྟོན་བྱས་དང་འདི་ཚོ་ལ་ཡ་ཅིག་དམིགས་བསལ་གྱི་ཐུགས་སྣང་ཆེན་པོ་ཡོང་བས་འདི་འདྲས་ཡོང་གི་འདུག་འདིའི་ཆ་ནས་ཡང་ཅིག་མང་པོ་ལ་ཡ་ད་ཅིག་སྦྱང་ཡས་ཀྱི་བློ་འདོད་ཡོད་པ་འདི་འདྲས་ཡོང་གི་འདུག་ད་འདི་ཡོད་པ་ཡིན་ན་ཡང་ཁོ་ལ་པ་ག་ཅིག་ཡང་འདི་འདྲས་བྱས་སློབ་སྦྱོང་ཁོ་རང་ཚོ་ལ་ཤུགས་ཆེན་པོ་ཅིག་དོ་སྣང་ཡོད་དུས་ཙམ་པ། ཨ་ནི་འོ་འཁྲབ་སྟོན་དང་འདི་གའི་འདི་ཡ་ཅིག་སྦྱང་ཡས་རེད། སློབ་སྦྱོང་སྤྲད་དུས་ཏིས་ལས་སླ་ར་པོ་འདི་འདྲས་ཆགས་ཀྱི་འདུག་ཡར་རྒྱས་ཡོང་གི་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་གནས་ལུང་ཚེ་རིང་སྟོབས་ལྡན་ལགས། ང་རང་ཚོ་ཅིག་སུའི་ཙར་ལན་ལ་བཞུགས་ཡོད་རེད། སུའི་ཙར་ལན་ཙམ་མ་རེད། ཨ་ནི་རྒྱ་གར་ནང་ལ་རེད། ཨ་མི་རི་ཀའི་ནང་ལ་རེད། རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ཨ་ནི་ཕེབས་བྱས་འཁྲབ་སྟོན་གནང་གི་ཡོད་རེད། ཨ་ནི་འདི་ཅིག་གི་དབྱིངས་དང་བཅས་པའི་ཅིག་གི་མང་པོ་ཅིག་འཁྲབ་ཡག་ཟེར་དུས་ག་ལ་ཡ་འདི་མཉམ་དུ་མི་དེ་ལ་ཡ་དོ་སྣང་དང་དབྱིངས་དང་དོན་གཉེར་ཞེ་པོ་ཅིག་གནང་མཁན་ཅིག་ཡོད་དུས་ཅིག་རང་བཞིན་མི་གཞན་པ་དེ་ཚོ་ཅིག་སྤྲོ་སེམས་འཕེལ་ཡག་འདི་འདྲས་ཡོད་རེད། བྱས་ཙང་ང་རང་ཚོའི་དེ་སྔ་ཨ་ནི་རྡ་རམ་ས་ལའི་བོད་གཞུང་ཟློས་གར་ནས་ཐོན་གནང་བྱས་འདིའི་རྗེས་ཀྱི་ད་མི་ཚེའི་ནང་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་གཞས་དང་ཞབས་བྲོ་རོལ་དབྱངས་ལ་ཡ་དོ་སྣང་ར་བོ་འདི་ད་ག་འདྲས་བྱས་ནས་སླེབས་པ། ད་ལྟའི་ཆ་ལ་ཡ་ཚད་ར་བོ་ག་འདྲས་ཅིག་སླེབས་འདུག་ད་འདི་རེད། ད་ང་རེ་ད་ཅིག་དེ་འདྲའི་ཕྱི་ལོགས་ལ་སླེབས་འདུག་བྱས་བྱས་ད་ཞེ་པོ་ཅིག་དེ་འདྲའི་འཇོན་ཤག་པ་དེ་འདྲ་ད་ག་གེ་ཡོད་མ་རེད། ད་ཡིན་ནའི་ད་ཅིག་བོད་གཞུང་མི་ཟློས་གར་ནང་ལ་བསྡད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ག་དུས་ཡིན་ནའི་གོ་སྐབས་མང་པོ་བྱུང་གི་འདུག་སྡིངས་ཆའི་སྒང་ལ་ལངས་ཡས་ཀྱི། ད་འདི་འདྲ་ཡིན་དུས་ཙམ་པ་ད་དེའི་སྐབས་དེ་ཡ་སོ་སོའི་བསམ་བློའི་ནང་ལ་ག་རེ་འཁྱེར་གྱི་ཡོད་ཞུས་པ་ཡིན་ན། ད་ལོ་ཆུང་བ་འདི་གྱད་འདི་ལ་ཡ་ང་རས་ཀྱི་ཕ་གིའི་སྡིངས་ཆའི་སྒང་ལ་ལངས་བྱས་ཅིག་ཞབས་ཞུ་བྱེད་དུས་ཙམ་པ་འདི་སྤུས་ཀ་དག་པོ་ཞིག་བྱེད་ཐུབ་ན། ཞབས་བྲོ་བྱས་ནས་ད་ཅིག་ཤོག་ཁ་ག་རེ་ཞབས་བྲོ་འཁྲབ་ཡིན་ན་ཅིག་སྤུས་ཀ་དག་པོ་ཞིག་འཁྲབ་ཐུབ་པ་ཡིན་ན། གཞས་ཡིན་ནའི་ཅིག་ཕ་གིའི་ཚད་དང་ལོངས་པ་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་འདི་འདྲས་ཅིག་དཀའ་ལས་རྒྱབ་ཀྱི་ཡོད་ལ། འདི་འདྲས་རེ་ཅིག་བྱུང་བ་ཡིན་ན་ཨ་ནི་ལོ་ཆུང་བ་འདི་ཚོས་ཀྱི་ཅིག་རྗེས་སུ་མིག་ལྟ་ཡས་ཡིན་ནའི་རེད། ཨ་ནི་འདི་འདྲའི་དྲི་བ་དྲིས་ལན་རབ་འདི་འདྲའི་ཡོང་ཡས་ཡིན་ནའི་རེད། འདི་འདྲ་བྱས་བྱས་ད་འདི་ཚོ་འདི་འདྲ་འདུག་བ། ག་འདྲ་འདི་འདྲ་ག་འདྲ་བྱེད་དགོས་རེད་ཟེར་འདི་འདྲ་དྲི་མཁན་ཁ་ཤས་ཡོང་གི་འདུག་ལྷག་པར་དུ་ད་འདི་འདྲ་རེད། ད་ང་རང་ཚོ་ཅིག་འཁྲུངས་སྐར་རེད། ད་ག་ནང་བཞིན་ཅིག་སྤྱི་ཚོགས་ནང་ལ་ཡ་དུས་ཆེན་ཆེན་པོ་རབ་འདི་འདྲ་བཟོས་པ་ཡིན་ན། ཨ་ནི་ད་ཅིག་ཁོང་ཚོ་ལོ་ཆུང་བ་ཚོ་ལ་ཡ་དམིགས་བསལ་གྱི་ད་དེའི་ཉིན་མོ་ཅིག་ཕྱི་རྒྱལ་ལུགས་སྲོལ་བྱས་བྱས་ཌིས་ཀོ་ར་བོ་འདི་འདྲ་དགོང་ཚོགས་ཕལ་ཆེར་ང་ཚོ་ཕ་ནས་ཕར་ཚོགས་པའི་ལུགས་སྲོལ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་སྒོར་གཞས་ཡིན་ནའི་རེད། འབའ་གཞས་ཡིན་ནའི་རེད། འདི་ཚོ་ཅིག་ཏིས་ཅིག་སྡིངས་ཆའི་སྒང་ལ་བསྟན་ཐུབ་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་ག་རེ་ཟེར་དགོས་རེད། ཅིག་ཚང་མ་འཁྲབ་ཆོག་གི་ཡོད་ཙང་། ད་ཅིག་ཡ་གི་སྡིངས་ཆའི་སྒང་ལ་འཁྲབ་མཁན་གཞན་པ་ཅིག་ཁྲིམས་རབ་ཡོད་དེ་ཡིན་དེ་འཁྲབ་ཚར་བྱས། ད་ཚང་མ་མགོ་སྐོར་བྱས་འཁྲབ་ཡས་འདིའི་གོ་སྐབས་ཡོད་དུས་སྤུ་གུ་ཆུང་ཆུང་མཉམ་དུ་ཡོང་། གཉིས་ལ་ཚོ་མཉམ་དུ་ཕན་ཡོང་། ལོ་ཆུང་བ་ཚོ་མཉམ་དུ་ཕན་ཡོང་། འདི་འདྲས་བྱས་བྱས་ངས་ད་ལྟ་བར་དུ་སྒོར་གཞས་རེད། འདི་འདྲས་ཀྱི་འགོ་ཁྲིད་བྱས་ག་ལ་གང་འཚམ་རེ་ཅིག་ཞབས་ཕྱི་ཞུ་ཐུབ་པ་བྱུང་སོང་། འདི་འདྲས་རྐྱེན་པས་ཁོང་ཚོ་ཅིག་ལོ་ཆུང་བ་མང་པོ་ཅིག་དེ་རིང་ཁ་སང་དུས་ཆེན་རབ་ཅིག་སུའི་ཙི་ལན་ཡིན་ན་ཅིག་ཚོགས་པ་ཡིན་ན། ད་ཅིག་འོ་ད་ང་ཚོ་སྒོར་གཞས་འདི་ད་མི་ཚང་མ་འདི་འདྲས་ཅིག་སྒུག་བསྡད་རེད། འདི་འདྲས་རབ་ཆགས་ཀྱི་འདུག་འདིའི་ཆ་ནས་ད་ལོ་ཆུང་བ་ཚོ་ལ་ཅིག་ཤུགས་རྐྱེན་རབ་ཏིས་ཡར་རྒྱས་འགྲོ་ད་འདི་འདྲས་ཡོང་གི་འདུག་བསམ་གྱི་འདུག་ལགས། ལགས། ད་ད་ལྟ་ང་རང་ཚོ་གསུང་ཡས་དེ་ཅིག་བོད་ཀྱི་གཞས་དེ་ཚོ་སྤུས་ཀ་དག་པོ་དང་། བོད་ཀྱི་ཨ་ནི་གནའ་མོའི་གཞས་དེ་ཚོ་ཡ་བསྲེ་ལྷད་མེད་པ་ཡག་པོ་ཞེ་པོ་ཅིག་ཡོང་ཡག་ལ་ཡ་འབད་བརྩོན་གནང་གི་ཡོད་གསུང་གི་འདུག་འབད་བརྩོན་ད་ག་གནང་གི་ཡོད་རེད། དེ་ཚོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ག་ཡིན་ཟེར་ན། ད་ཅིག་དེང་དུས་ཀྱི་གཞས་ཀྱི་མིང་གི་ཐོག་ནས་བོད་གཞས་རེད་ཟེར། ད་ཚིག་བོད་གཞས་ཡིན་པ་ཡིན་ནའི་ཨ་ནི་ཅིག་གི་སྒྲ་གདངས་ལ་སོགས་པ་ཚང་མ་ཨ་ནི་རྒྱལ་ཁབ་འདྲ་མི་འདྲའི་གི་དེ་ཡོད་དུས་ག་རོ་ག་རོ་ནས་བོད་གཞས་ག་རེ་ཡིན། ཡུལ་ལུང་གཞན་པ་གཞས་ག་རེ་ཡིན། དེའི་ཅིག་གི་ལབ་མ་ཐུབ་ཡ་དེ་འདྲས་ཀྱི་ད་གནས་སྟངས་ཆགས་ཡག་ཉེན་ཁ་ཞེ་པོ་ཅིག་རེད། བྱས་ཙང་ཚེ་སྟོབས་ལྡན་ལགས་འདྲ་བོའི་དེ་འདྲའི་ཅིག་གི་གཞས་དེ་ཚོ་དེང་མ་མཁྱེན་པའི་ཐོག་ལ་ཡ་དེ་ཚོ་ཨ་ནི་གཞོན་སྐྱེས་ཚོ་ལ་ཡ་རྒྱུན་འཇགས་ཡོང་ཡ་ལ་འབད་བརྩོན་གནང་། ཞེ་དྲག་དེ་ཚོ་རླབས་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་བོད་པའི་གཞོན་སྐྱེས་ནང་དེང་སང་ཅིག་གཞས་ལ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ཡང་གཞས་རྙིང་པ་ལ་དགའ་པོ་བྱེད་མཁན་གྱི་ད་གཞོན་སྐྱེས་ཁག་ཅིག་ཡོང་བསྡད་ཀྱི་འདུག་ཡིན་དུས་དཔེ་དེ་གཞས་དེ་ཚོའི་ཐོག་ལ་ད་སློབ་སྦྱོང་གནང་གི་ཡིན་ན་ཚང་མ་བོད་གཞུང་ཟློས་གར་ནང་ལ་ཕར་འཛུལ་ཡ་ནི་ཡོད་མ་རེད། སོ་སོའི་ས་གནས་དང་། སློབ་ཕྲུག་ཡིན་ན་སློབ་ཕྲུག་རེད། མཐོ་རིམ་སློབ་གྲྭ་འགྲོ་གི་ཡོད་ནའི་རེད། ཡང་ལས་ཀ་རབ་འདྲ་མི་འདྲ་བྱེད་ཀྱི་ཡོད་ནའི་ག་རེ་ཡིན་ནའི་དེ་ཚོས་གཅིག་གི་བོད་གཞས་རྙིང་པ་ཞུ་ནའི་མི་འདུག་ད་གནའ་མོའི་ཨ་ནི་སྲོལ་རྒྱུན་གྱི་བོད་གཞས་དེ་ཚོ་ད་རོལ་ཆ་སྦྱང་ཡག་ལ་ཡ་གོ་སྐབས་ག་འདྲས་རབ་གཟིགས་ཀྱི་འདུག་གས། ཁོང་ཚོས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱེད་ས་རབ་ག་པར་ཡོད་རེད། བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་གས། ད་འདི་དྲི་བ་ཅིག་རེད། བྱས་ཙང་གི་ད་ད་ལྟ་ཅིག་སྐད་ཡིག་ལ་ཡ་ད་རྨོངས་བྱས་ནས་བོད་སྐད་རྩ་བ་ནས་མ་ཤེས་མཁན་དེ་ཚོ་ལ། དེ་ཚོའི་གི་གཟིགས་ཚུལ་ལ་ཡ་ཅིག་ང་ཚོའི་གི་ནང་མ་སྟོད་གཞས་རེད། ད་ཅིག་སྲོལ་རྒྱུན་གྱི་གཞས་དེ་འདྲ་འདི་གྱད་དེ་ཅིག་ཡག་པོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། གཟིགས་པ་ཡིན་ནའི་ད་ལ་སྐད་ཡིག་དང་འདི་གྱད་དེ་སྤོ་མ་ཕེ་རུ་སོང་ཙང་ཨ་ལ་སྦྱང་ག་ཅིག་ཐབས་ཤེས་རེ་བྱེད་ག་ཡོང་ཡ་འདི་དཔེ་ཁག་པོ་ཆགས་བསྡད་ཀྱི་འདུག་བ། ད་ཡིན་ནའི་ད་དེ་རིང་ཁ་སང་དེང་དུས་གཞས་འདི་གྱད་འདི་སྙན་པོ་དང་རོལ་ཆ་གི་ད་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་འདི་གྱད་འདི་རྔ་རེད། ད་ག་ནང་བཞིན་གློག་ཆས་ཀྱི་རིགས་རེད། འདི་འདྲ་མང་པོ་ཡོད་དུས་ཙམ་གནས་སྐབས་རིང་ག་འདི་ལ་ཡ་ ཡང་ཅིག་ག་རེ་ཟེར་བོད་སྐད་ཤེས་མཁན་དང་འདྲེས་མ་ཚང་མས་རོབ་ཤེས་མཁན་དང་དེ་ཚོ་ཚང་མས་ཡང་ཐུགས་སྣང་ཆེན་པོ་བྱས་བྱས་གཞས་དེ་ཚོའི་སྒང་ལ་དབྱིངས་མང་ང་བྱེད་མཁན་ཅིག་ཡོང་གི་འདུག་ད་འདི་ཡང་དུས་ཚོད་འདི་ད་ངེས་ཅན་འདྲ་པོ་ཅིག་རེད། ད་འདི་འདྲ་རུ་ཆགས་འདུག་དེ་ནས་ག་ལེ་ག་ལེ་དོན་དམ་གྱི་གཞས་ལ་དབྱིངས་རབ་ཅིག་ཕར་འདི་འདྲས་བྱས་པ་ཡིན་ན། ཨ་ནི་ཡང་ཁོ་ཡལ་བྱས་ཅིག་ཕྱིན་བྱས་ད་ང་ཚོའི་གི་ད་ཅིག་ནང་མ་སྟོད་གཞས་རེད། ད་ག་ནང་བཞིན་གྱི་རྣམ་ཐར་རེད། དེ་ཚོ་གཞི་ནས་འོ་ད་ཡང་ད་ང་ཚོ་ཅིག་སྔས་མ་དེ་ཚོ་ཅིག་ཚར་བ་ད་འདི་གྱད་དེ་ང་ཚོའི་ཐུན་མོང་མ་ཡིན་པའི་ཅིག་རེད་འདུག་བ། དེ་ཚོ་ལ་ག་འདྲས་ཡོད་རེད། ག་འདྲས་ག་འདྲས་བྱེད་དགོས་རེད་དྲི་མཁན་དེ་འདི་འདྲས་ཡོང་གི་འདུག་ཡིན་ན་ཡང་དེ་ཚོའི་སྐབས་ལ་ད་ལྟ་བར་དུ་མ་འོངས་ག་རེ་ཟེར་དགོས་རེད། སློབ་སྦྱོང་བྱས་བྱས་ད་ཡང་མཁས་པ་ཆགས་བསྡད་པ་དེ་འདྲས་རེ་རེ་གཉིས་རེ་ཙམ་རེད་འདུག་མ་གཏོགས་ཡང་མང་པོ་དེ་འདྲས་ཐོན་ཐུབ་ཀྱི་མི་འདུག་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། ད་དཔེ་དེ་ང་རང་ཚོ་ཡིན་པ་ཡིན་ན་འཁོར་ཐག་མང་པོ་ཞིག་བཏོན་གནང་ཡོད་རེད། ཨ་ནི་དྲ་རྒྱ་ཡོད་རེད། བྱས་ཙང་དཔེ་དེ་ང་རང་ཚོའི་འཁྲིས་ནས་ད་ས་ཆ་དངོས་སུ་ས་གཅིག་ཏུ་ཡོང་གི་མ་རེད་དེ། ཡིན་ནའི་ཁྱེད་རང་གིས་བཏོན་གནང་པའི་ད་འཁོར་ཐག་དང་གཞས་དང་ཨ་ནི་གཞས་ཚིག་ལ་སོགས་པ་དེ་ཚོ་ང་ཚོའི་གཞོན་སྐྱེས་ཚོས་གཟིགས་པ་ཡིན་ན་ག་པར་ནས་གཟིགས་ཐུབ་ཀྱི་རེད། ད་འདི་ང་ཚོའི་གི་ཞབས་གཞས་ལ་སོགས་པ་འདི་གྱད་འདི་མང་ཆེ་ཅིག་ད་ཚིག་དང་དེ་ཚོ་ད་ནང་མ་སྟོད་གཞས་རེད་འདུག་འདི་གྱད་འདི་ཚང་མ་ལོ་ད་ང་ཚོ་ཡུ་ཊུབ་ནང་ལ་ནང་མ་སྟོད་གཞས་འདི་འདྲ་མང་པོ་བཞག་ཡོད་རེད། དེ་ཚོའི་ད་ཚིག་དང་དེ་ཚོ་ད་ཡུ་ཊུབ་ནང་ནས་ཁག་པོ་རེད་བཏོན་གནང་ཡས། ཡིན་ནའི་སྤྱིར་བཏང་གཞས་ཀྱི་ད་སི་ཌི་དེ་འདྲ་བཟོས་ཡོད་རེད་པ། འོད་སྡེར་དེ་འདྲ། འདི་གྱད་འདི་གི་གཞས་རིམ་པ་བསྒྲིགས་བཞག་པ་འདི་གྱད་གཅིག་ལ་ནང་མ་སྟོད་གཞས་དང་འདི་གྱད་ཡོད་པ་འདི་གྱད་དེ་ཚིག་ཚང་མ་ཕར་ཨང་ཀི་བྲིས་བྱས་འདུག་བྱས་བྱས་གཅིག་པ་འདི་འདྲ་བཟོས་བྱས་བཞག་ཡོད། འདི་འདྲའི་ཐོག་ནས་ཕལ་ཆེར་གཟིགས་པ་ཡིན་ན་མཁྱེན་ཐུབ་ཀྱི་རེད། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ང་རང་ཚོའི་ཅིག་གི་དྲ་རྒྱ་ཅིག་གངས་ལྗོངས་ཆོས་ལྡན་གཞས་གསུང་ཡས་ཅིག་གི་songtibet.com་བྱས་པ་ཅིག་འདུག་དེའི་ནང་ལ་ད་ང་རང་ཚོ་དང་ཡང་ད་ག་ནང་བཞིན་ཅིག་གཞས་པ་གཞས་མ་གཞན་པ་ཚོས་བཏང་གནང་བའི་གཞས་དང་ཨ་ནི་དེ་ཚོའི་སྐད་ཡིག་གསུམ་གྱི་ནང་ལ་ཡ་ད་ཚིག་གཟིགས་ཡ་ཡོད་པ་ཅིག་རེད་འདུག་ལགས། སུད་སི་སྐད་དང་ད་ག་ནང་བཞིན་བོད་སྐད་དང་དབྱིན་ཇི་བྱས་བྱས། བྱས་ཙང་ང་ཚོའི་གཞོན་སྐྱེས་ཚོས་དོ་སྣང་ཡོད་པ་ཡིན་ན་དེ་ཚོ་ལ་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་ག་ནང་བཞིན་ང་རང་ཚོས་དེ་འདྲའི་ཕར་ཚུར་གཞས་བཏང་གནང་ག་ཐད་དུས་ཅིག་གི་བོད་པའི་གཞོན་སྐྱེས་ཚོས་ཀྱི་གཞས་ཀྱི་དོ་སྣང་བྱེད་སྟངས་ཀྱི་ཆ་ནས་ཨ་ནི་གཞས་ལ་ཡང་དམིགས་བསལ་འགྱུར་བ་གཏང་དགོས་ཡ་རབ་འདྲ་ཡང་གཞས་རྩོམ་དུས་དེ་ཚོ་ཐུགས་ལ་བཞག་གནང་དགོས་ཡ་འདྲ་ག་རེ་འདྲ་པོ་ཡོང་གི་འདུག་གས། ད་ང་ཚོའི་གི་སྲོལ་རྒྱུན་གྱི་ནང་མ་སྟོད་གཞས་དེ་ཚོ་ལ་ཡང་ཕལ་ཆེར་ད་ཤེས་ཁག་པོ་བྱས་པ་ཡིན་ནའི་འགྱུར་བ་གཏང་ཡ་འདི་ཁག་པོ་རེད། ད་གཏང་ཡ་ཡོད་མ་རེད། འདི་ག་རེ་ཟེར་ན་ནང་མ་སྟོད་གཞས་འདི་གྱད་འདི་ཁོ་གཏན་ལ་ཕབ་བྱས་སྒྲ་གདངས་དེ་ཚོ་སྔས་མ་ནས་བཟོས་བྱས་བོད་རང་ནས་ཤེས་མཁན་ཚོས་བཟོས་བྱས་འདུག་བྱས་དར་བསྡད་པ་ཅིག་རེད། འདི་གཞས་དང་སྒྲ་གདངས་གཉིས་ཏོག་ཙམ་ལོགས་ཀ་འགྲོ་བཞག་པ་འདི་འདྲ་རབ་ཅིག་ལུགས་སྲོལ་ཅིག་ཡོད་རེད། ཁོའི་ཆ་ནས་འགྱུར་བ་ཞེ་དྲག་བཏང་ཐུབ་མ་རེད། ཨ་ནི་གཞས་འདི་ཁོ་རང་ཁ་ཁ་ཅིག་བཏང་འདུག་འགྲོ་གི་ཡོད་རེད། མང་ཆེ་ལ་ཨ་ནི་སྒྲ་གདངས་འདི་འགྲོས་ཆ་འདི་གྱད་འདི་ཁོ་རང་ཟུར་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་འདྲའི་ཆ་ནས་འགྱུར་བ་མང་པོ་བཏང་པ་ཡིན་ན་ཨ་ནི་གཞས་དང་བག་ཆ་གཉིས་ཚོགས་དུས་དང་ཚོགས་པ་དང་འདི་གྱད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ད་གསུང་གཞས་བཏང་མཁན་འདི་གསུང་སྐད་ཡག་པོ་དང་སྙན་ངག་ཡག་པོ་ཡོད་ན། ཨ་ནི་ཏོག་ཙམ་ཡང་ཁོ་སྙན་ཆ་དོད་རུ་དེ་འདྲ་གཏོང་ཡས་ཡོད་རེད། འགྲོ་ཡས་སྲིད་པ་རེད་བསམ་གྱི་འདུག་ད་སྐད་ཡག་པོ་དང་སྙན་ངག་ཡག་པོ་ཡོད་ན། ལགས་ལགས་སོ། དཔེ་དེ་ང་ཏན་ཏན་གྱི་ལགས་འོང་། འགྱུར་བ་ཆེན་པོ་དེ་འདྲ་འགྲོ་ཐུབ་ཡས་ཡོད་མ་རེད། ལགས་རོང་འདི་རང་ད་གནད་འགག་འདུག་ག་ནང་མ་སྟོད་གཞས་དེ་ཚོ་ནང་མ་སྟོད་གཞས་རང་གནས་པ་དང་ཨ་ནི་གཅིག་གི་སྲོལ་རྒྱུན་གཞས་ལ་ཡང་དོ་སྣང་ཡོད་མཁན་དང་དབྱིངས་ཡོད་མཁན་དང་སྦྱང་འདོད་ཡོད་མཁན་ཚོས་ནང་མ་སྟོད་གཞས་དེ་ནང་མ་སྟོད་གཞས་ཁོ་རང་དེང་མ་ག་རེ་ཡིན་པ་དེ་སྦྱང་དགོས་པ་གལ་ཆེན་པོ་རེད་བ། ཡིན་དུས་གཞོན་པ་འགའ་ཤས་ཀྱིས་འདི་ཁག་པོ་ཞེ་པོ་ཅིག་མཐོང་མཁན་དེ་འདྲས་འདུག་ཞེ་པོ་ཅིག་སྦྱངས་པ་ཡིན་ན་ཁག་པོ་རེད་པས། ད་འདི་དེ་ག་ཚོད་ཁག་པོ་གང་ཡང་མ་རེད། ང་ཚོའི་གི་སྒྲ་གདངས་ཀྱི་འགྲོ་སྟངས་འདི་སྔས་མ་ད་ག་རེ་ཟེར་དགོས་རེད། ཡོ་རོབ་དང་ད་ཨ་རི་འདི་བ་ལ་ཡང་སྒྲ་གདངས་འགྲོ་སྟངས་ལོགས་ཀ་བྱུང་གི་འདུག་བ། དེ་ཚོའི་ཆ་ནས་ཡང་ཅིག་གཞས་བཏང་ཡ་ལས་འདི་སྒྲ་གདངས་ཁོའི་ཆ་ནས་མར་བསྒྲིགས་པ་ཡིན་ན་ཡང་གཞས་དེ་ཚོ་ཤེས་ཡ་ལ་ལས་སླ་ཡོང་གི་ཡོད། ད་ལྟ་ང་རང་ཚོའི་གཞས་འདི་གྱད་འདི་ཨིན་ཊ་རེ་སི་བྱས་བྱས་རོལ་ཆ་འདི་སྦྱང་ཡ་ཡིན་པ་ཡིན་ན་ང་རང་ཚོ་ལ་དེ་ལ་དཔག་ག་ཅིག་གི་ཡང་སྒྲ་གདངས་ཅིག་ཡོད་རེད། ཁོ་རང་ནས་སི་ཅིག་ལུགས་སྲོལ་ཅིག་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། འདི་གྱད་འདི་ཐོག་ནས་སྦྱངས་པ་ཡིན་ན་ད་འདི་ལུགས་སྲོལ་དེ་འདུག་མཁྱེན་པ་ཡིན་ན་འདི་འདྲའི་ཁག་པོ་ཡོད་མ་རེད། འདི་ལས་སླ་པོ་རེད་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། ད་ཡིན་དུས་ཅིག་བོད་པའི་རོལ་ཆ་བྱས་པ་ན་རོལ་ཆ་ད་མང་ཤོས་ཅིག་སྒྲ་སྙན་མཉམ་དུ་གཏོང་གི་ཡོད་རེད་བ། འདི་མིན་པའི་རོལ་ཆ་ག་རེ་འདྲ་ག་རེ་མཉམ་དུ། ཨ་ནི་ང་རང་ཚོའི་ད་བོད་པའི་གི་རོལ་ཆ་འདི་ལ་ཡ་ ད་དེ་འདྲ་བྱས་རོལ་ཆ་མང་ང་ཅིག་ནང་མ་སྟོད་གཞས་འདྲ་པོ་ཅིག་འདུག་མང་ང་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་སྒྲ་སྙན་ཡོད་རེད་པ། ངས་དང་པོ་ཡོད། ཨ་ནི་དེ་ནས་རྒྱུད་མང་ཡོད་རེད། ད་ག་ནང་བཞིན་ཨ་ནི་པི་ཝང་ཕ་བུམ་གཉིས་ཡོད་རེད། ཨ་ནི་གླིང་བུ་བཏང་གནང་གི་རེད་པ། ཨ་ནི་འདིའི་སྒང་ལ་ཡ་དེ་ནི་ཨེ་ཀ་དཀྲོལ་གནང་གི་རེད། ད་འདི་འདྲའི་འདྲ་པོ་ཅིག་གཞི་རྩ་འདི་འདི་འདྲ་རེད། ཨ་ནི་ད་རེས་ཁ་སང་ཆ་རྐྱེན་དེ་མང་ང་འཛོམས་ཀྱི་ཡོད་ཙང་སྒྲ་སྙན་ཕ་བུམ་གཉིས་བཟོས་ནས་བཟོ་ཡ་ཡོད། སྦོམ་པ་འདི་རང་བྱས་དེ་ལས་སྐད་ཕྲ་ཅིག་བཟོས་པ་ཡིན་ནའི་ང་ཚོ་རོལ་ཆའི་ཆ་གཅིག་འདུག་མང་རུ་འབེལ་རུ་ཕྱིན་པ་རེད། ཨ་ནི་ནང་མ་སྟོད་གཞས་འདི་ཚོ་ལ་བོད་ནས་དེ་རིང་ཁ་སང་གསར་རྩོམ་བྱས་བྱས་བཏང་གནང་གི་འདུག་དེའི་སྒང་ལ་སྐད་སྦོམ་པ་ཅིག་ང་ཚོས་ད་ཕྱི་རྒྱལ་ཚོས་བེ་སི་གསུང་གི་འདུག་བ། འདི་འདྲས་གཅིག་དེ་བཅུག་པ་ཡིན་ནའི་ཁོ་ཡང་བོད་ནས་བཏང་མཁན་དེ་ཚོ་འགའ་ཤས་སྙིང་རྗེ་པོ་ཆགས་ཀྱི་འདུག་ཁོ་རྫིག་རུ་ཕྱིན་དེ་འདྲས་ཆགས་ཀྱི་འདུག་དེ་ཚོ་བྱེད་ཡས་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་ད་སྤྱིར་བཏང་འདྲ་པོ་དེ་ང་ཚོས་བཏང་ཡས་དེ་ངས་ད་ཅི་ཞུས་པ་ནང་བཞིན་སྒྲ་སྙན་དང་པི་ཝང་གཉིས། ཨ་ནི་ད་ག་ནང་བཞིན་རྒྱུད་མང་། ཨ་ནི་གླིང་བུ་མང་ང་འདུག་སེ་རང་བཏང་གནང་གི་རེད། ལགས་ལགས་སེ། ཐུགས་རྗེ་གནང་ཚེ་རིང་སྟོབས་ལྡན་ལགས། ད་དེ་རིང་རྣམ་པ་ཚོ་ཐུགས་བྲེལ་ཞེ་དྲག་འདུག་སྟེ་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ནང་ལ་ཡ་དུས་ཚོད་བཏོན་བྱས་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། འདི་གོ་སྐབས་གནང་བ་ལ་ལགས། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-5580 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་དུ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་གཞུང་གིས་ལོ་རེའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་གསར་ཤོས་དེའི་ནང་ལ་རྒྱ་ནག་དང་ར་ཤི་ཡ། དེ་བཞིན་བྱང་ཀོ་རི་ཡ་དང་ཨི་རན་བཅས་རྒྱལ་ཁབ་བཞི་ཐེར་འདོན་བྱས་ཏེ། རྒྱལ་ཁབ་དེ་དག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ལོ་རེའི་རྒྱལ་ཡོངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ལས་དོན་སྙན་ཐོ་གསར་པ་ཞིག་གསལ་བསྒྲགས་གནང་སྟེ། གོང་ཞུས་རྒྱལ་ཁབ་བཞི་དེ་དག་གིས་གཏམ་བརྗོད་རང་དབང་དང་ཆོས་དད་སྲུང་སྐྱོབ། དེ་བཞིན་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་བཅས་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་ཕྱོགས་འགལ་ཚབས་ཆེ་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ཚོད་ལྟ་མཚམས་འཇོག་དང་ཚོད་ལྟའི་ས་གནས་དེ་དག་སྒོ་བརྒྱབ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་བྱང་ཀོ་རི་ཡའི་དབུས་གསར་འགྱུར་ལས་ཁང་གི་གསལ་བསྒྲགས་ཀྱི་ནང་ལ། བྱང་ཀོ་རི་ཡའི་ཐོག་ལ་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་ཉེན་ཁ་ཞིག་གམ། ཡང་ན་ཡུལ་འདིའི་ཐོག་ལ་རྡུལ་ཕྲན་མཚོན་ཆའི་འཁོན་འཁྲུག་སློང་རྐྱེན་གྱི་གནས་སྟངས་ཤིག་མ་བྱུང་ཚེ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་འམ། ཡང་ན་རྡུལ་ཕྲན་མཚོན་ཆའི་འཕྲུལ་ལས་རིག་རྩལ་གཞན་ལ་ཚོང་སྒྱུར་བྱེད་རྒྱུ་སོགས་ནམ་ཡང་བྱེད་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གིས་པ་ཀི་སི་ཐན་དང་མཉམ་དུ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་གནས་པའི་དཔལ་འབྱོར་གྱི་ཚོང་ལམ་ཞིག་འཛུགས་སྐྲུན་བྱེད་བཞིན་པ་འདིའི་ལྐོག་ཏུ་དམག་དོན་གྱི་དམིགས་ཡུལ་ཡོད་ཚུལ་གྱི་སྐྱོན་བརྗོད་དེ་དག་ལ་ང་ཚོས་ངོས་ལེན་རྩ་བ་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་རྒྱུན་རིང་རང་གི་མཐུན་ཕྱོགས་རྒྱལ་ཁབ་པ་ཀི་སི་ཐན་གྱི་ནང་ལ། ཕྱི་ལོ་2030ཐམ་པའི་གོང་ལ་ཡུལ་དེའི་གྲུ་ཁ་དང་གཞུང་ལམ་ཁག་དང་། མེ་འཁོར་ལྕགས་ལམ་དང་དེ་བཞིན་གློག་ཤུགས་བཟོ་གྲྭ་སོགས་རྨང་གཞིའི་འཛུགས་སྐྲུན་རྒྱ་ཆེ་ཞིག་གི་ཆེད་དུ་ཨ་སྒོར་ཐེར་འབུམ་63ལྷག་ཙམ་གྱི་འགྲོ་གྲོན་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་ནང་ལ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་ཡའོ་ཅིང་གིས། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་དེ་དང་དེའི་མཉམ་དུ་རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དཔལ་འབྱོར་བརྒྱུད་ལམ་གྱི་ལས་གཞི་དེ་གཉིས་ནི་དཔལ་འབྱོར་གྱི་ཚོང་ལས་འཛུགས་སྐྲུན་ཁོ་ནའི་ཆེད་དུ་དམིགས་པའི་ལས་གཞི་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་པེ་ལི་སི་ཐན་གྱི་གྷ་ཛ་ལུང་གཤོང་གི་འཕྲོད་བསྟེན་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨི་སི་རལ་གྱི་དཔུང་དམག་གིས་པེ་ལི་སི་ཐན་བ་ལོ་ན་15སོན་པའི་ན་གཞོན་ཞིག་ཐེ་བའི་མི་བཞི་བསད་ཡོད་པ་རེད། པེ་ལི་སི་ཐན་བའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་གཟའ་པ་སངས་ཉིན་མོ་གྷ་ཛ་དང་ཨི་སི་རལ་གྱི་ས་མཚམས་བརྒྱུད་དུ་པེ་ལི་སི་ཐན་བ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་འདིའི་དུས་རིང་ལ་མི་གྲངས་150ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། པེ་ལི་སི་ཐན་བ་མི་མང་གིས་ཟླ་བ་གཅིག་ཙམ་སྔོན་དུ་ས་མཚམས་མངའ་ཁུལ་བརྒྱུད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ལས་འགུལ་འདི་དག་འགོ་འཛུགས་བྱས་པ་ནས་བཟུང་ད་བར་མི་གྲངས་30ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་འཛོམས་ལགས་དང་འཕྲིན་གཏོང་ལག་རྩལ་བ་ཇ་སི་ཊིན། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་ལས་རིམ་ཁག་དུས་ཚོད་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.